བཀྲ་ཤིས་བདེ་ལེགས་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཏོག་ཙམ་ཕྱི་དྲགས་སོང་། ག་རེ་བྱས་ནས་ཟེར་ན་ངེད་ཀྱི་བཟའ་ཟླ་ངེད་ཀྱི་བོ་སི་གི་ཁ་པར་མེ་སེ་ཇི་སླེབས་བྱས། ཨ་ནི་ཕར་ཚུར་མེ་སེ་ཇི་བཏང་ནས་ད་ལྟ་ཏོག་ཙམ་འགོར་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་། དེ་ནས་དགོངས་འགལ་མེད་པ་ཞུ་ཞེས་ཞུ་ཡ་ཡིན། ངའི་མིང་ཨ་ནག་ཚེ་བརྟན་ཡིན། ད་དེ་རིང་རྣམ་པ་ཚོ་ལ་བརྗོད་གཞི་ཁ་ཤས་ཀྱི་ཐོག་ལ་སྐད་ཆ་བཤད་ཡ་ཡིན། གཅིག་ག་རེ་ཟེར་ན་དང་བླངས་དཔྱ་ཁྲལ་སྐོར་ལ། དང་བླངས་དཔྱ་ཁྲལ་འདི་མང་རུ་བཏང་ཡ་གི་ཐབས་ལམ་བྱས། འདི་གི་ཁེ་ཕན་ག་རེ་ཡོད་པའི་ཁེ་ཕན་གཉིས་ཐོག་ལ་བྱས། ད་ག་ནང་བཞིན་གྱི་སྤྱི་ཁང་གི་ཐོག་ལ་ཨ་ནི་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་སོང་། རྣམ་པ་ཚོ་གཟིགས་མཁན་ཡིན་ན་ད་གཟིགས་མཁན་དང་རྣམ་པ་ཚོ་གི་གལ་སྲིད་དེ་རིང་གི་སྐད་ཆ་འདི་ཨ་ནི་ཕར་ཚུར་ད་བརྗོད་གཞི་འདི་ལ་རྣམ་པ་ཚོ་གི་ཨ་ནི་ཐུགས་མཉེས་པོ་བྱུང་ན། དེ་ནས་ལའིཀ་ལེན་རོགས་གནང་། དགའ་རྟགས་ལེན་རོགས་གནང་། ད་ག་ནང་བཞིན་གྱི་རྣམ་པ་ཚོ་གི་འདི་འོག་ལ་མཆན་ག་རེ་རྒྱབ་ཡ་ཡོད་ན་མཆན་རྒྱབ་རོགས་གནང་། རྣམ་པ་ཚོ་གི་བསམ་ཚུལ་ག་རེ་ཡོད་ན་བསམ་ཚུལ་སྤུངས་རོགས་གནང་། འོ་ཞུ་ཡ་ཡིན། ཨ་ནི་ད་འདུག་སེ་བྱས་འགོ་བཙུགས་ན་བསམ་སོང་། ངའི་མིང་ཨ་ནག་ཚེ་བརྟན་ཡིན། ང་ད་ལྟ་བསྡད་ས་འདི་ཨ་རིའི་མངའ་སྡེ་ཝར་མོན་ཊ་ལ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་དང་པོ་དེ་དང་བླངས་དཔྱ་ཁྲལ་འདི་སྐོར་ལ་ང་རང་ཚོ་གི་དེབ་ལྗང་ཁུ་ལབ་དགོས་རེད། དེབ་ལྗང་ཁུ་འདི་གི་ད་མང་རུ་བཏང་ཡ་གི་སྐོར་ལ་མ་བཤད་སྔོན་ལ་ངོ་སྤྲོད་ཐུང་ཙམ་ཅིག་ཞུ་ན་བསམ་སོང་། དང་བླངས་དཔྱ་ཁྲལ་འདི་ཨ་ནི་བཟོ་དགོས་པའི་རྒྱུ་མཚན་འདི་ག་རེ་བྱས་ནས་ཆགས་རེད་ཟེར་ན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་བོད་མི་ཚོ་ད་ལྟ་དང་མ་འོངས་པ་ད་བཙན་བྱོལ་ནང་ལོགས་ལ་གནས་དགོས་དུས། ཨ་ནི་ཁོ་རང་ཚོ་གི་ད་གཞིས་ཆགས་རེད། ཨ་ནི་མ་འོངས་པ་གི་མདུན་ལམ་རེད། གང་ཅིའི་ཐོག་ལ་སྲ་བརྟན་གནས་ཡ་ཆེད་དུ་ལ་ང་རང་ཚོ་གཞུང་ཡག་པོ་ཅིག་དགོས་ཀྱི་ཡོད་རེད། བོད་གཞུང་འདི་ཚགས་ཚུད་པོ་ཡག་པོ་སྲ་བརྟན་པོ་གནས་དགོས་ཡ་ཅིག་དགོས་དུས། གཞུང་བརྟན་པོ་གནས་དགོས་ཡ་ལ་དེ་ནི་ང་རང་ཚོ་དཔལ་འབྱོར་གྱི་རོགས་རམ་གཞུང་ལ་དགོས་ཀྱི་ཡོད་ཙང་། དེ་ནི་དང་བླངས་དཔྱ་ཁྲལ་འདི་བཟོ་དགོས་པའི་གི་རྒྱུ་མཚན་ཐོག་མ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡང་དང་བླངས་དཔྱ་ཁྲལ་འདི་1972ལོ་ལ། 1972ལོ་ལ་རྡ་རམ་ས་ལ་ལ་འདུ་ཚོགས་འདུ་ཚོགས་བྱས། ད་ལྟ་བོད་མིའི་རང་དབང་ལྡན་པའི་ལས་ཁུངས་ཡོད་རེད་པ། ལས་འགུལ་ཁོ་རང་ཚོ་གི་ཚོགས་འདུ་ཚོགས་བྱས། ཨ་ནི་1972ལོ་ལ་འདུ་བྱས་ཐག་བཅད་ཤག་བཅད་བྱས་སྤྱི་ཟླ་8པའི་གི་72ལོ་ལ་དང་བླངས་དཔྱ་ཁྲལ་བསྡུ་ཡག་འགོ་བཙུགས་བྱས། འདུ་བྱས་ནས་དེ་ནས་92ལོ་ལ་ད་ལྟ་ང་རང་ཚོ་གི་བོད་མི་མང་སྤྱི་འཐུས་ལྷན་ཁང་སྐབས་11པ་གི་བཅའ་ཁྲིམས་ནང་ལོགས་ལ་གཏན་འབེབས་གནང་བྱས། དང་བླངས་དཔྱ་ཁྲལ་དེ་འདུ་བྱས་ད་ཁྲིམས་ཐོག་གི་ཅིག་གི་ཁྲིམས་ཀྱི་ཆགས་འདུག་བྱས། རྣམ་པ་ཚོ་ལ་དང་བླངས་དཔྱ་ཁྲལ་གྱི་ད་ངོ་སྤྲོད་མདོར་བསྡུས་ཙམ་ཅིག་དེ་འདྲས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་དེ་རིང་ངས་ཞུ་ཡ་དེ་མང་ཆེ་བ་དེ་རྣམ་པ་ཚོ་ང་རང་ཚོ་གི་བྱང་ཨ་རི་ནང་ལ་ཡོད་པའི་གི་ད་ག་ནང་བཞིན་གྱི་ནུབ་ཕྱོགས་ནང་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡིན། འདི་གི་རྒྱུན་ལས། ད་ལྟའི་གི་རྒྱུན་ལས། མ་འོངས་པ་གི་རྒྱུན་ལས་ཚོ་ལ་ཞུ་ན་བསམ་སོང་། ཁོང་ཚོ་གི་ཁྱེད་རྣམ་པ་ཚོ་གི་ལས་ཀ་བྱེད་ཕྱོགས་ལ་དང་བླངས་དཔྱ་ཁྲལ་གྱི་སྒང་ལ་ཨ་ནི་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་བྱས། ཨ་ནི་འདི་བྱས། ད་ལྟ་བྱང་ཨ་རིའི་གི་བོད་མི་སྤྱི་མཐུན་ཚོགས་པའི་གི་བརྟན་བཞུགས་ཀྱི། བོད་རིགས་སྤྱི་མཐུན་ཚོགས་པའི་གི་བརྟན་བཞུགས་ཅིག་བཀྱགས་ཡོད་རེད། 2008ལོ་ལ་གོང་ས་མཆོག་ལ་བརྟན་བཞུགས་བཀྱགས་བྱས། ལོ་རེ་ལོ་རེ་དང་བླངས་དཔྱ་ཁྲལ་དེ་མང་བཏང་གི་ཡིན་ཟེར་ནས་འོ་དེ་འདྲས་གསུངས་ཡོད་རེད། ཨ་ནི་འདི་གསུངས་པ་གསུངས་བྱས་ད་ལྟ་ཡར་ཞུས་ཡོད་རེད། ད་དགོངས་དག་ངེད་ཀྱི་སྐད་ཆ་ཏོག་ཙམ་ཚིག་འདི་ནོར་གི་འདུག་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན། དང་བླངས་དཔྱ་ཁྲལ་འདི་ལོ་རེ་ལོ་རེ་མང་བཏང་གི་ཡིན་བྱས་བྱས་གོང་ས་མཆོག་ལ་བརྟན་བཞུགས་བཀྱགས་པའི་སྐབས་ལ་བྱང་ཨ་རི་བོད་མི་སྤྱི་མཐུན་ཚོགས་པའི་གི་དམ་བཅའ་ཟེར་ན་རེད། ཁས་ལེན་འདུག་སེ་ཕུལ་ཡོད་རེད། བྱས་ཙང་འདི་ཁས་ལེན་འདི་རྩ་ཆེན་པོ་བརྩི་གི་ཡོད། ལས་རྒྱུ་འབྲས་དང་འདི་འདྲ་རྩིས་ཐོག་ནས་ཨ་ནི་རྩ་ཆེན་པོ་རེད། ད་ག་ནང་བཞིན་ང་རང་ཚོ་གི་ཚིག་ལ་སྐད་ཆ་ལ་གནས་པའི་གི་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། རྒྱུ་མཚན་གཙོ་བོ་དེ་དང་བླངས་དཔྱ་ཁྲལ་སྒང་ལ་ཡང་ནས་ཡང་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་དེ་སྤུངས་ཡག་གི་དེ་འདྲའི་གི་རྒྱུ་མཚན་འདུག་ཆགས་བསྡད་ཡོད་ཅེས་ཞུ་བ་ཡིན། ད་དེ་རིང་ག་རེ་ཟེར་ན་དང་བླངས་དཔྱ་ཁྲལ་སྤྱི་བཏང་ རྣམ་པ་ཚོ་དེ་རིང་ངེད་ཀྱི་ཝར་མོན་གྱི་དཔེ་བཞག་གི་ཡིན། ཝར་མོན། ཝར་མོན་ལ་དཔེ་བཞག་བྱས་ད་ཡིན་ངེད་ཀྱི་དེ་ཡོད་རེད་པ། དཔེ་ཙམ་ཅིག་ཡིན་མ་གཏོགས་དངོས་ཡོད་རང་མེད་ཅེས་ཞུ་ཡ་ཡིན། བྱས་ཙང་ནི་ད་ལྟ། རང་བཙན་ལག་དེབ་དེ་བཟོ་དགོས་དམིགས་བསལ། རྣམ་པ་ཚོ་གི་བསམ་ཚུལ་རེད། དྲི་བ་དེ་འདྲ་ཡོད་ན་ངེད་ཀྱི་རྗེས་ལ་དྲི་བ་ལ་ད་ལྟ་དེ་ཨའི་པེཌ་ཡོད་དེ་བལྟས་བྱས་རྣམ་པ་ཚོ་གི་དྲི་བ་དེ་འདྲ་ཡོད་ན་འདི་ལ་ལན་རྒྱབ་ཀྱི་ཡིན། རྣམ་པ་ཚོ་གི་དྲི་བ་ག་རེ་ཡིན་ན་གསུང་རོགས་གནང་། ད་ང་རེད། ད་ནང་བཞིན་གྱི་ངོ་དེབ་སྦུག་ལ་གཟིགས་མཁན་ཚོ་གི་འདུག་སེ་བྱས་ཨ་ནི་གཟིགས་ཀྱི་རེད། ད་ནང་བཞིན་ཁོང་རྣམ་པ་ཚོ་གི་ཡིན་ན་ཡང་བསམ་ཚུལ་ཡོད་ཀྱི་རེད། དྲི་བ་ལ་ལན་ཡོད་ཀྱི་རེད། ང་རང་ཡིན་པ་ཡིན་ན་ཡང་འདུག་སེ་བྱས་ལན་རྒྱབ་ཐུབ་པ་བྱེད་ཀྱི་ཡིན། ཅེས་ཧ་གོ་སོང་ན་ལན་རྒྱབ་ཀྱི་ཡིན། ཅིག་གནས་ཚུལ་སྐོར་ལ་ཤེས་ཀྱི་ཡོད་ན་ལན་རྒྱབ་ཆོག་པ་བྱེད་ཅེས་ཞུ་བ་ཡིན། ད་ལྟ་བྱང་ཨ་རི་སྦུག་ལ་ད་དང་བླངས་དཔྱ་ཁྲལ་གྱི་བསྡུ་སྟངས་ཅིག་ཡོད་རེད་པ། བསྡུ་སྟངས་ཀྱི་ཐོག་ལ་ང་ཚོ་ཏོག་ཙམ་ཅིག་ད་འགྱུར་བ་གཏང་དགོས་ཀྱི་འདུག་བསྡུ་སྟངས་བྱས་འདི་བསྡུ་སྟངས་མ་རེད། ད་འདི་ག་ལ་ཡིག་ཆ་སྦུག་ལ་ཉར་སྟངས་ཅིག་ཡོད་རེད་པ། ཡིག་ཆའི་སྦུག་ལ་ང་ཚོ་གི་ད་ཡི་གེ་བྲིས་སྟངས་འདི་ཚོ་སྐོར་ལ་ཏོག་ཙམ་ཅིག་འགྱུར་བ་གཏང་དགོས་ཀྱི་འདུག་དང་བླངས་དཔྱ་ཁྲལ་གྱི་འགན་འཁུར་མཁན་བྱང་ཨ་རི་རེད། ཡུ་རོབ་རེད། འདི་ཚོ་ལ་ཏོག་ཙམ་ཁྱད་པར་འགྲོ་ས་རེད། འོ་དེ་ད་ངས་དེ་རྒྱབ་ལོགས་ལ་ངས་དེ་བྲིས་བཞག་ཡིན། རྣམ་པ་ཚོ་ལ་ཅིག་སྟོན་ཆོག་པ་བྱེད། རྣམ་པ་ཚོ་དེ་Vermont Green Book List དཔེ་ཞིག་ཡིན། དཔེ་ཙམ་ཡིན་ད་ལོ། བྱས་ཙང་ད་གལ་སྲིད་ཝར་མོན་ལ་རེད་བ། བོད་མི་ནིའུ་ཡོག་ནིའུ་ཇར་སི་ནས་ཞིག་15000ཞིག་ཡོད་ག་བྱས་ན་རེད་བ། དེ་ནང་ལོགས་ལ་དང་བླངས་དཔྱ་ཁྲལ་ད་བསྡུ་གི་ཡོད་ག་བྱས་ག་བྱས། ད་ཝར་མོན་སྦུག་ལ་མི་འབོར་བོད་མི་མི་འབོར་15000ཞིག་ཡོད་ན། འདི་ནང་ལོགས་ལ་ནམ་རྒྱུན་ད་དེ་སྒང་ལ་རྣམ་པ་ཚོ་གཟིགས་ན་སི་རི་ཡལ་ནམ་བར། Green Book ནམ་བར། དང་བླངས་དཔྱ་ཁྲལ་གྱི་ཨང་གྲངས། མིང་། དཔྱ་ཁྲལ། ཨ་ནི་ཟས་བཅད་དོད་ནི་ལོ་ག་དུས་ཀྱི་ཕུལ་ཡིན་པས། ཨ་ནི་ལོ་སྔོན་མ་གི་ད་ཕུལ་ཡ་དེ་འདྲ་ལྷག་བསྡད་ཡོད་ན་ལྷག་མ་དེ་འདྲ་ཡོད་ན་འདི་ཚོ་རེད། ད་ག་ནང་བཞིན་གྱི་གླ་ཡོད་དང་གླ་མེད་རེད། དེ་ནི་ལོ་ག་དུས་ནས་ག་དུས་ཕུལ་བའི་གི་བྱས། ད་ག་ནང་བཞིན་གྱི་ཚོང་ཡོད་ན་business donations། ཨ་ནི་འདི་ག་ལ་གནས་སྤོས་ཡང་ག་རེ་གནང་ཡོད་ན་མི་མང་གི། ཨ་ནི་འདི་གི་ཁྱོན་བསྡོམས་འདི་ད་ཁྱོན་བསྡོམས་འདི་འདི་བྱས། ཨ་ནི་ད་ང་ཚོ་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་བླངས་དཔྱ་ཁྲལ་གྱི་འགན་འཛིན་གྱི་སུ་གི་ད་འདི་ཕུལ་གི་ཡོད་ན་རི་སིཊ་ཡོད་རེད་བ། བྱུང་འཛིན་བྱས། ཨ་ནི་བྱུང་འཛིན་དེ་ད་ག་ནང་བཞིན་གྱི་ད་དང་བླངས་དཔྱ་ཁྲལ་ག་དུས་སྤྲད་ཡིན་མེད་ཀྱི་ཚེས་གྲངས་དེ་བྱས། དེ་ནས་ཨ་རི་འདྲ་བོ་ཅིག་ན་ས་ཆ་ག་བ་ཡིན་མེད། ད་དཔེར་ན་ཆ་བཞག་ན་ཝར་མོན་ཊི་དེ་འདུག་བ། ཨ་ནི་ལུང་པ་ག་བ་ཡིན་མེད་བྱས། འདི་བར་དུ་ཡོད་རེད་ད། ད་ལྟའི་གི་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་བླངས་དཔྱ་ཁྲལ་འགྱངས་སྟངས་འདི་ད་ང་2015 16ཙམ་ལ་རྒྱུན་ལས་བྱས་པའི་སྐབས་ལ་དང་བླངས་དཔྱ་ཁྲལ་འདི་འགྱངས་སྟངས་འདི་འདྲས་རེད། ད་ལྟ་ཝ་ཤིང་ཊོན་ཌི་སི་དོན་གཅོད་ཁང་གི་ལམ་སྟོན་གཞིར་བཟུང་འདུག་ཅེས་འགྱངས་དགོས་རེད། ད་འདི་ཡོད་མ་རེད་དེ། འདི་གསར་པ། ད་དེ་རིང་ངེད་ཀྱི་བརྗོད་གཞི་དེ་འདི་ཡིན། རྣམ་པ་ཚོ་ཞུ་ཡ་དེ། ད་ང་ཚོ་གི་དང་བླངས་དཔྱ་ཁྲལ་གྱི་ཕོམ་ཤོག་ཉར་མཁན་ཅིག་ཡོད་རེད་བ། དཔྱ་དངུལ་ལེན་བྱས་ཐོ་ཉར་མཁན་འདི་གི་ཕ་ཡུལ་ཅིག་བྲིས་ན་ཡག་པོ་འདུག་ཅེས་ཞུ་ཡ་ཡིན། ད་ཕ་ཡུལ་འདི་ཁྱད་པར་ག་རེ་འགྲོ་གི་རེད་ངས་རྗེས་ལ་ཞུ་ཆོག་པ་བྱེད། ད་དཔེར་ན་ཆ་བཞག་ན་ཝར་མོན་ལ་ཨ་ནག་ཚེ་བརྟན་ལབ་ཡ་མི་ཅིག་ཡོད་ག་བྱེད། འདི་གི་དང་བླངས་དཔྱ་ཁྲལ་ཨང་གྲངས་འདི་བྱེད། ད་ནང་བཞིན་གྱི་ད་ཁོ་རང་གི་དཔྱ་ཁྲལ་36། ཟས་བཅད་དོད་10། ཨ་ནི་ལོ་2022། ད་ད་ལྟ་འདིར་ད་གལ་སྲིད་ད་ད་ལོ་ང་ཚོ་ལོ་2022ཀྱི་སྤྱི་ཟླ་བཞི་པ་སླེབས་ཡོད་ག་བྱེད་ན། སྤྱི་ཟླ་བཞི་པ་སླེབས་ཡོད་ག་བྱེད། དཔེ་འདི་བཞག་ནས་ད་ཨ་ནི་དེ་ང་འགྲེལ་བཤད་རྒྱག་གི་ཡོད། བྱས་ཙང་གླ་འདི་བྱས་2022ཀྱི་ད་དང་བླངས་དཔྱ་ཁྲལ་ངེད་ཀྱིས་ཡར་ཕུལ། 2022། ད་ང་ལ་ཚོང་འདྲ་བྱས་ན། ད་དེ་རིང་ད་ལོ་ན་ནིང་དང་ད་ལོ་གི་ད་ཏོག་དབྱིབས་ན་ཚ་བྱས་ནས་ད་ནང་ལ་བསྡད་བྱས། ད་ངེད་ཀྱིས་ཚོང་བརྒྱབ་བྱས། ད་ལྟ་འདི་ནང་ལོགས་ལ་ཨེ་མ་ཟོན་དང་ཡུ་ཊུབ་འདི་འདྲ་བཟོ་བྱས་ཚོང་ཞེ་པོ་བརྒྱབ་བྱས། ཁེ་བཟང་ཞེ་པོ་རག་ནས་ད་དགའ་བྱས། ཞལ་འདེབས་ཨ་སྒོར་100000་ཕུལ་ཡོད་ག་བྱས་རེད་བ། འདི་བསྡོམས་ནས་ཊོ་ཊལ་བྱས་རེད་བ། ཁྱོན་བསྡོམས་དེ་ཊོ་ཊལ་ཨེ་མའུན་ཊི་དེ་100000་ཞལ་འདེབས། ཨ་ནི་གླ་ཆ་གི་550། དེ་ནས་དཔྱ་ཁྲལ་36། ཟས་བཅད་དོད་10། བསྡོམས་ནས་སྒོར་མོ་96་སྒང་ལ་ཞལ་འདེབས་100000་འདུག་བྱས་ནས་ཨ་ནི་ཊོ་ཊལ་དེ་བྱས། དེ་ནས་བྱུང་འཛིན་འདི་རེད། བྱུང་འཛིན་འདི། བྱུང་འཛིན་གྱི་ཨང་གྲངས། ཨ་ནི་སྤྲད་པའི་གི་ད་ཚེས་གྲངས་འདི་སྤྱི་ཟླ་3་པའི་ཚེས་10་འདྲ་བ་ཅིག་དཔེ་བཞག་ག་བྱས་ན་ད་འདི་ཚོ་ཚང་མ་དཔེ་ཡིན། དཔེ་བཞག་གི་ཡོད། ཨ་ནི་ཝར་མོན་དེ་བྱས་USA། ད་འདི་ལ་ཁྱད་པར་ག་རེ། ཕ་ཡུལ་ལ་དེ་བྲིས་ན་ཡག་པོ་འདུག་ཞུ་བ་ཡིན། ཕ་ཡུལ་ནང་ལོགས་ལ་ད་དེབ་ལྗང་གུ་སྦུག་ལ། རྣམ་པ་ཚོ་ཚང་མ་ལོག་དེབ་ལྗང་གུ་སྦུག་ལ་འདི་ཡོད་རེད། ཕ་ཡུལ་ལ་དེ། ད་ཕ་ཡུལ་ང་དེ་གོང་ཇོ་བྲིས་བཞག་ཡོད། ངེད་ཀྱི་དང་བླངས་དཔྱ་ཁྲལ་སྦུག་ལ་གོང་ཇོ་ཡོད་རེད། འདུག་བྱས། ད་དཔེ་གཉིས་པ་དེ་ད་ག་ནང་བཞིན་ད་ཝར་མོན་སྦུག་ལ་ལྷག་བསམ་ཟེར་ཡ་ཅིག་ཡོད་ན། ལྷག་བསམ་ཟེར་ཡ་དེ་གི་སྒོར་མོ་36་བྱས། ཟས་བཅད་དོད་10་བྱས། གླ་སྒོར་མོ་50་བྱས་ནས་སྒོར་མོ་96་ཆགས་སོང་བ། 2022་ཀྱི་བྱས། 2022་ཀྱི་དང་བླངས་དཔྱ་ཁྲལ་ཕུལ། ད་ཡང་ལྷག་བསམ་གྱི་ང་ནང་བཞིན་ཡང་དཔེ་ཚོང་ཡོད་པ་བྱས་ནས་ཌོ་ནེ་ཤན་བྱས་ནས་ད་ཁོ་རང་ལ་ཚོང་ཞེ་པོ་ཅིག་ཕོག་བྱས། དེ་ནས་200000་ཞལ་འདེབས་འདྲ་ཅིག་སྤྲད་ག་བྱས་ན་རེད། ད་དཔེ་བཞག་སྤྲད་ན་ཨ་ནི་ཊོ་ཊལ་འདི་200000་དང་ཨ་ནི་96་ཞལ་འདེབས་འདི་གམ་ད་དང་བླངས་དཔྱ་ཁྲལ་བྱས། འདི་ག་ཞལ་འདེབས་བསྡོམས་ནས་འདི་གམ་ཕུལ། བྱུང་འཛིན་བྱས། ཨ་ནི་སྤྲད་པའི་ཚེས་གྲངས་ད་འདི་དཔེ་རེད། སྤྱི་ཟླ་3་པའི་ཚེས་10་བྱེད་ག་བྱས། ཨ་ནི་ཝར་མོན་ཊི་བསྡད་ས་ཝར་མོན་ཊི་ང་ལུང་པ་ཨ་རི། ཨ་ནི་ཁོ་རང་གི་ཕ་ཡུལ་འདི་ལི་ཐང་འདྲ་ཞིག་ཡིན་ག་བྱས་ན། ད་ནི་དེ་ཡིན་གཅིག་མིན་གཅིག་བྲིས་དགོས་ཀྱི་འདུག་བྱས་ཙང་ཨ་ནི་ལྷག་བསམ་བྱས། ད་ཁོ་གི་ཕ་ཡུལ་དེ་ལི་ཐང་། ད་ག་ནང་བཞིན་གྱི་ད་བྲམ་ཟེ་ཟེར་ཡ་བྱས་ན། བྲམ་ཟེ་ཟེར་ཡ་དེ་གི་ཨ་ནི་གཅིག་པ་གཅིག་རྐྱང་འདུག་བྱས། 36། 10། 50། 96། འདི་ག་ལ་ཡང་ཁོ་རང་ལ་ཌོ་ནེ་ཤན་ད་ཚོང་བི་ཛི་ནེས་ཡོད་རེད། བི་ཛི་ནེས་ཡོད་ག་བྱས། འདི་གི་ཌོ་ནེ་ཤན་300000་ཕུལ་བྱས། ཨ་ནི་300000་དང་སྒོར་མོ་96་བྱས་ནས་བྱུང་འཛིན་སྤྲད་པའི་གི་ཚེས་གྲངས་ཝར་མོན་ཊི་USA། ཨ་ནི་ཁོ་རང་གི་ཕ་ཡུལ་དེ་ལྷ་ས་འདུག་ད་ག་ནང་བཞིན་གྱི་ཐོགས་མེད་ཟེར་བྱས་ན། ཝར་མོན་ཊི་སྦུག་ལ་ཐོགས་མེད་ཟེར་བྱས་ན། ཨ་ནི་ཁོ་གི་36། 10། 50་བྱས་ནས་ད་ཁོ་གི་ཞལ་འདེབས། ཁོང་གི་ཞལ་འདེབས་400000་བྱས་ནས་ཊོ་ཊལ་འདི་བྱས། ཨ་ནི་ད་ཝར་མོན་ཊི་USA། ཁོ་རང་གི་ཕ་ཡུལ་དེ་ཉག་རོང་འདྲ་བོ་ཅིག་ཡིན་ག་བྱས་ན། དེ་ནས་ལུང་རྟོགས་ཟེར་བྱས་ན། ཨ་ནི་ད་ག་ནང་བཞིན་ལུང་རྟོགས་ཟེར་དེ་གི་ཨ་ནི་སྒོར་མོ་36། 10། 50་བྱས། དེ་ནས་ཁོ་རང་གི་ད་ཚོང་ཡོད་བྱས། ཞལ་འདེབས་500000་བརྒྱབ་ཡོད་ན་500000་དང་96་བྱས་ནས་འདུག་བྱས། བྱུང་འཛིན་ཨ་ནི་ཚེས་གྲངས་སྤྲད་པའི་ཚེས་གྲངས། ཨ་ནི་ཁོ་རང་གི་ཕ་ཡུལ་རེབ་གོང་འདྲ་ཅིག་བྱས། ད་ག་ནང་བཞིན་གྱི་ད་དེ་མི་ལ་རང་ཤོར་ཟེར་བྱས་ན། ཨ་ནི་སྒོར་མོ་36། 10་བྱས། ད་ཁོ་འདྲ་བོ་ཅིག་ཁོང་འདྲ་བོ་ཅིག་ན། ལོ་2020་དང་2021་སྤྲད་ཡ་ལྷག་བྱས། འདི་བྱས་ལྷག་ཡོད་ན། ཨ་ནི་བསྡོམས་ནས་96་གཉིས་བསྡོམས་ནས་སྒོར་མོ་192་སླེབས་དགོས་རེད། འདི་བྱས། འདི་ག་ལ་ད་ཁོ་རང་གི་ད་ལོ་གི་2022་ཀྱི་96་བསྡོམས་ནས་བྱས། ད་ག་ནང་བཞིན་ཁོ་གི་ད་ཁོ་རང་ལ་ཚོང་ཡོད་ན་ཚོང་གི་ད་ཞལ་འདེབས་600000་འདྲ་ཅིག་གནང་ཡོད་ན། ཨ་ནི་600000་སྒང་ལ་དང་བླངས་དཔྱ་ཁྲལ་ཆད་རྒྱུ་དང་ད་ལོ་གི་བསྡོམས་ནས་འདི་གམ་སྤྲད། ཨ་ནི་དེ་བྱུང་འཛིན་ཚེས་གྲངས། ད་ག་ནང་བཞིན་ཁོ་རང་གི་ཕ་ཡུལ་ད་གོང་ཇོ་འདྲ་བོ་ཡིན་ག་བྱས་ན་འདུག་བྱས་ནས། དེ་ནས་དོན་ལ་ཟེར་བྱས་ན། དོན་ལ་ཟེར་དེ་གི་ད་ག་ནང་བཞིན་36། 10། 50་བྱས་ནས་96་བྱས། ཨ་ནི་ཁོ་རང་གི་ཚོང་གི་ཞལ་འདེབས་700000་ད་བོད་གཞུང་འདི་ག་ཅིག་གནང་ཡོད་ན། ཕུལ་ཡོད་ན། ད་ག་ནང་བཞིན་འདི་བསྡོམས་ནས་700000་དང་96། ཨ་ནི་བྱུང་འཛིན་ཁོ་རང་གི་ཕུལ་བའི་གི་ཚེས་གྲངས་ནི་ཝར་མོན་ཊི་USA། ཨ་ནི་ཁོ་རང་གི་ཕ་ཡུལ་སྐྱིད་རོང་འདྲ་བོ་ཅིག་འདུག་བྱེད་ག་བྱེད་ན་རེད་བ། ད་འདི་འདྲས་བྱས་མི་དང་བླངས་དཔྱ་ཁྲལ་ཕུལ་མཁན་ཡོད་རེད་བ། འདི་གའི་ཚང་མ་གི་མར་ལིསི་ཊི་མར་འདུག་འདུག་འདུག་འགྲོ་གི་རེད། བྱས་ཙང་འགྲོ་དུས་ད་དང་བླངས་དཔྱ་ཁྲལ་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་འཛིན་འགན་འཁུར་མཁན་སུ་ཡིན་ན་འདི་གི་དོ་སྣང་འདི་ལ་བྱས་ནས་རེད་བ། ཕ་ཡུལ་འདི་ཚོ་དོ་སྣང་བྱས་བྱས་གོང་ཇོ་ག་ཚོད་འདུག་ལི་ཐང་ག་ཚོད་འདུག་ལྷ་ས་ག་ཚོད་འདུག་ཉག་རོང་ག་ཚོད་འདུག་སྐྱིད་རོང་ག་ཚོད་འདུག་དེ་ནས་ལུང་པ་འདྲ་མི་འདྲ་མང་པོ་སླེབས་ཀྱི་རེད་བ། བོད་ནང་ལོགས་ལ་ད་ཆོལ་ཁ་གསུམ་གྱི་ས་ཁུལ་ནང་ལོགས་ལ་ལུང་པ་འདྲ་མི་འདྲ་ཚང་མ་ནི་གོང་ཇོ་ལ་ད་ག་ཚོད་སླེབས་ཡོད་ན། 100 200་ཅིག་བསྡུས་ཡོད་ན། ཨ་ནི་ལི་ཐང་ནས་ག་ཚོད་འདུག་འདུག་ཟེར་ནས་བརྩིས་ནས། ད་འདི་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ན་རེད་བ། ཁེ་ཕན་གཉིས་དེ། གཅིག་དེ་བཙན་བྱོལ་ནང་ལོགས་ལ་གོང་ཇོ་ནས་ག་ཚོད་འདུག་ མི་འབོར་ག་ཚོད་ཙམ་ཅིག་ཡོད་ས་རེད། ཚོད་དཔག་འདི་ང་ཚོ་ཐིག་གི་རེད། ལི་ཐང་ནས་ག་ཚོད་ཙམ་འདུག་ཚོད་དཔག་འདི་ཐིག་གི་རེད། ལྷ་ས་ནས་ག་ཚོད་ཙམ་འདུག་ཚོད་དཔག་འདི་ང་ཚོ་ཨ་ནི་ང་ཚོ་གི་ཡིག་ཐོག་ལ་རག་གི་རེད་བ། ད་ག་ནང་བཞིན་ཉག་རོང་ནས་རག་གི་རེད། རེབ་གོང་གོ་འཇོ་སྐྱིད་རོང་འདི་གའི་གི་མི་འབོར་གྱི་བཙན་བྱོལ་ནང་ལ་མི་འབོར་གྱི་ཚད་གྲངས། མི་འབོར་གྱི་ད་གྲངས་ཚད་འདི་ང་ཚོ་ལ་རོབ་ཙམ་ཅིག་རག་གི་རེད། འདི་ཁེ་ཕན་གཅིག་འདི་རེད། ཁེ་ཕན་གཉིས་པ་འདི་ལ་ད་གལ་སྲིད་གོ་འཇོ་འདྲ་བོ་ཅིག་གི་ནི་ཝར་མོན་པོ་ལ་གོ་འཇོ་མི་མང་པོ་ཡོད་ག་བྱས་ན་རེད་བ། མི་200་གོ་འཇོ་མི་ཡོད་ག་བྱས། དེ་ནང་ལོགས་ལ་ད་མི་50་མ་ཞིག་གི་གོ་འཇོ་མི་གི་དང་བླངས་དཔྱ་ཁྲལ་སྤྲད་ཀྱི་མེད་ན། དེ་ནི་ང་རང་ཚོ་གི་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ནིའུ་ཡོག་ནིའུ་ཇར་སི་ལ་སྐྱིད་སྡུག་མང་པོ་ཡོད་རེད། ལྷ་ས་ད་དབུས་གཙང་སྐྱིད་སྡུག་མདོ་སྟོད་སྐྱིད་སྡུག་མདོ་སྨད་སྐྱིད་སྡུག་ཟེར་ཡ་ད་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་གྱི་སྐྱིད་སྡུག་ནང་ལོགས་ལ་ཡང་སྐྱིད་སྡུག་དེ་འདྲ་མང་པོ་ཡོད་དུས་དེ་ཚོ་ལ་ནང་བཞིན་གྱི་ཝར་མོན་པོ་ལ་གལ་སྲིད་གོ་འཇོ་སྐྱིད་སྡུག་ལི་ཐང་སྐྱིད་སྡུག་ལྷ་ས་སྐྱིད་སྡུག་དབུས་གཙང་སྐྱིད་སྡུག་མདོ་སྟོད་སྐྱིད་སྡུག་མདོ་སྨད་སྐྱིད་སྡུག་ཟེར་ཡ་དེ་འདྲ་ཡོད་ན། དེ་ནི་ང་ཚོ་གོ་འཇོ་གི་མི་མང་གི་དང་བླངས་དཔྱ་ཁྲལ་ཉུང་ཉུང་སྤྲད་ཀྱི་ཡོད་ན་50་མ་ཞིག་སྤྲད་ཀྱི་མེད་པ་བྱས། མི་200་ཡོད་ན། ང་ཚོ་ལམ་སང་གོ་འཇོ་དབྱེ་བ་བཅད་ཐུབ་ཀྱི་རེད། གོ་འཇོ་ལ་ཨོ་སྐྱིད་སྡུག་འདི་ལ་བཅར་བྱས། སྐྱིད་སྡུག་མེད་ན་སྐྱིད་སྡུག་འདི་གི་ད་ཁོངས་གཏོགས་ག་བ་རེད་དོ། མདོ་སྟོད་ཡོད་ན་འདི་གི་མདོ་སྟོད་སྐྱིད་སྡུག་ནང་ལ་བཅར་བྱས། ཨོ་དེ་འདྲས་དེ་འདྲས་རེད་འདུག་ད་འཐུས་ཤོར་དེ་འདྲས་འགྲོ་གི་འདུག་ཨ་ནི་ཏོག་ཙམ་རྣམ་པ་ཚོ་གི་དང་བླངས་དཔྱ་ཁྲལ་ཕུལ་ཐུབ་ན་ཡག་པོ་ཡོད་རེད། འོ་དེ་འདྲའི་ཨ་ནི་སློབ་གསོ་དང་ལམ་སྟོན་དེ་འདྲ་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ལི་ཐང་ལྷ་ས་འདུག་འདུག་བྱས་ནས་ང་ཚོ་གི་ད་ག་བ་ལ་མི་ཉུང་ང་སྤྲད་ཀྱི་འདུག་ག་བ་ལ་མི་མང་ང་སྐྱིད་སྡུག་ལུང་པ་མང་ང་གི་སྤྲད་ཀྱི་འདུག་དེ་ཚོ་གི་ང་ཚོ་གི་དབྱེ་བ་བཅད་བྱས་ཨ་ནི་ང་ཚོ་གི་ད་དཀའ་ངལ་ག་བ་ལ་སྤྲད་ཀྱི་འདུག་དཔེར་ན་ཆ་བཞག་ན་གོ་འཇོ་འདྲ་བོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་ན་དང་བླངས་དཔྱ་ཁྲལ་ཉུང་ཉུང་མ་ཞིག་སྤྲད་ཀྱི་མེད་ན་ལམ་སང་གོ་འཇོ་སྐྱིད་སྡུག་རེད་ཤག་ཟེར་གི་འདི་ལ། སྐྱིད་སྡུག་འདི་ལ་བཅར་བྱས་འབྲེལ་བ་བྱས་ནས་དེ་ནས་སྐད་ཆ་བཤད་ཡ་ཡོད་རེད་བ། ད་ག་ནང་བཞིན་གྱི་ད་རེབ་གོང་འདྲ་བོ་ཅིག་ཡང་དང་བླངས་དཔྱ་ཁྲལ་དཔེ་སྤྲད་མཁན་མང་ཤོས་འདྲ་ཅིག་ན་འདི་ཚོ་ཡང་ཐུགས་རྗེ་ཆེ་རེད་ག་ད་ཧ་གོ་གི་རེད་བ། ཨ་ནི་ད་ཁེ་ཕན་གཉིས་ཡོད་དེ་རེད། གཅིག་དེ་ང་ཚོ་གི་དཀའ་ངལ་ག་བ་འདུག་དེ་ལ་ཐད་ཀར་ང་ཚོ་གི་དཀའ་ངལ་དེ་ལ་གདོང་ལེན་ཟེར་ན་གདོང་ལེན་མ་རེད། ད་འདི་སེལ་ཐབས་བྱེད་ཡ་གི་ཐབས་ལམ་འདུག་ཅེས་བྱས། ཁེ་ཕན་གཉིས་པ་དེ་ལ་ང་ཚོ་གི་བཙན་བྱོལ་ནང་ལོགས་ལ་བོད་མི་ས་གནས་དེ་ནས་ནི་མི་འབོར་ག་ཚོད་ཙམ་ཅིག་ཡོད་ས་རེད། ང་ཚོ་གི་ཚོད་དཔག་དེ་ང་ཚོ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཡིག་ཆའི་ནང་ལོགས་ལ་རག་གི་རེད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་དང་བླངས་དཔྱ་ཁྲལ་སྐོར་ལ་ཨོ་དེ་ཞུ་ཡ་ཡིན། ད་དེ་རིང་འདི་ད་ལྟ་བར་དུ་ང་ཚོ་འདི་ཉར་ཡོད་མ་རེད་བསམ་གྱི་ཡོད། ང་ཚོ་འདྲ་བོ་ཅིག་དེ་ཝར་མོན་ས་གནས་འདི་ལ་ཕ་ཡུལ་ལ་ནས་འདུག་སེ་ལོགས་ཀ་བཅད་ཡོད་མ་རེད། ད་ལྟ་བར་དུ་དེ་ནས་བྱས་འདི་བར་དུ་ང་ཚོ་གི་ཀན་ཊི་བར་དུ་ཡིག་ཆ་ཉར་ཨ་ནི་མར་དོན་གཅོད་ལས་ཁུངས་ལ་འདུག་སེ་ཕུལ་གྱི་ཡོད་རེད། ད་འདི་ང་རང་ཚོ་གི་ས་གནས་སོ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 ་གི་ཡིག་ཆའི་ནང་ལོགས་ལ་འདི་འདྲའི་ཅིག་ཕ་ཡུལ་ཟེར་ནས་བཅུག་བྱས་དེའི་ནང་ལོགས་ལ་དང་བླངས་དཔྱ་ཁྲལ་ནང་ལོགས་ལ་ཡོད་རེད་བ། སྦུག་ལ་ཕ་ཡུལ་ག་བ་ཡིན་མིན་ཚང་མ་ཡོད་རེད། དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་ངའི་གི་ད་ནང་མི་ནང་ལོགས་ལ་འདྲ་མི་འདྲ་ཡོད་རེད་ཕ་ཡུལ། ཨ་མདོ་ཟེར་ཡ་ད་ཕ་ཡུལ་དེ་ནས་ཕ་ཡུལ་ཨ་མདོ་ལ་གཅིག་པུ་ཞིག་བྲིས་ཡོད་རེད། དེ་ནས་ཡང་ཕ་ཡུལ་མདོ་སྟོད་གོ་འཇོ་ཟེར་ཡ་ཡོད་རེད། དེ་ནས་ཕ་ཡུལ་ཡང་དབུས་གཙང་བྱ་ཡུལ་ཟེར་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་ད་འདྲ་མི་འདྲ་ཨ་ནི་ཡང་ཕ་ཡུལ་གོ་འཇོ་ཟེར་ཡ་གཅིག་པུ་དེ་འདྲ་བྲིས་ཡོད་རེད། བྱས་ཙང་དང་བླངས་དཔྱ་ཁྲལ་རྣམ་པ་ཚོ་གི་དང་བླངས་དཔྱ་ཁྲལ་ཚང་མའི་སྦུག་ལ་ཕ་ཡུལ་ཟེར་ཡ་དེ་ཡོད་རེད། ཨ་ནི་ཕ་ཡུལ་དེ་ག་རེ་ཡོད་ན་འོ་དེ་གཞི་བཟུང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོགས་གཙོ། དེ་ནི་དེབ་ལྗང་ཁུ་གི་རྩིས་ཁྲ་ཉར་མཁན། ཡིག་ཆ་ཉར་མཁན་སུ་ཡིན་ན། འདི་གི་འགན་འཁུར་བྱས་འདུག་བྱས། ཕ་ཡུལ་ལ་དེ་ཡིག་ཆའི་ནང་ལོགས་བཅུག་ཨ་ནི་ལུང་པ་གི་མིང་འདི་ག་བྲིས། ཨ་ནི་ལུང་པ་མིང་བྲིས་ནས་ལུང་པ་ག་ཚོད་ཨ་ནི་གྲངས་ཀ་དེ་རྗེས་ལ་མར་ཁྱོན་བསྡོམས་ཀྱི་ཀྲོག་ཀྲོག་གྲངས་ཀ་དེ་ཉར་ན་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་འདི་ཉར་བྱས་ང་ཚོ་གི་དཀའ་ངལ་སེལ་ཡ་ལ། ཏེས་ཞུ་བ་ཉེ་དེ་པར་དེ་ཚུགས་དེ་བྱས་པ། ཨོ་དཀའ་ངལ་སེལ་ཡ་ལ་ནི་ཐབས་ལམ་འདྲ་བོ་ཅིག་ད་སོ་སོ་གི་ནམ་རྒྱུན་ནས་དང་བླངས་དཔྱ་ཁྲལ་ལ་དོ་སྣང་རེ་བྱེད་བསྡད་ཀྱི་ཡོད། ཨ་ནི་དཀའ་ངལ་སེལ་ཐབས་དང་དང་བླངས་དཔྱ་ཁྲལ་མང་རུ་བཏང་ཡ་གི་ཐབས་ཤེས་འདྲ་བོ་ཅིག་ག་དུས་ནས་བསམ་བསྡད་དུས། ཨ་ནི་དེ་རིང་བསམ་བློ་འདི་འདྲ་ཅིག་འཁོར་སོང་། ཨ་ནི་འདི་རྣམ་པ་ཚོ་ལ་ཞུས་ཡིན། རྣམ་པ་ཚོ་འདི་ཡང་ཐུགས་ལ་མཉེས་པོ་བྱུང་ཡོད་ན། དགའ་རྟགས་ལེན་རོགས་གནང་། ཝའོ་ལ་དེ་ གདོང་པ་ཝའོ་ལབ་དེ་གླེམ་རོགས་གནང་། ཨ་ནི་མཆན་སྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་འགྲེམས་སྤེལ་ཤེར་གནང་རོགས་གནང་ཞེས་ཞུ་འདོད་བྱུང་སོང་། དང་བླངས་དཔྱ་ཁྲལ་དཔེར་ན་ཆ་བཞག་ན་ངས་དེ་རྣམ་པ་ཚོར་ཅིག་སྟོན་ན། དེ་ངའི་དང་བླངས་དཔྱ་ཁྲལ་ཕ་ཡུལ་ལ་འདེད་འདུག་ཨ། འོ་དེ་འདྲ་རེད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མའི་གི་དང་བླངས་དཔྱ་ཁྲལ་བོ་ལ་ཕ་ཡུལ་དེ་ཡོད་རེད། ཕ་ཡུལ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དེ་གི་སུ་གི་དང་བླངས་དཔྱ་ཁྲལ་རྩིས་ཁྲ་དང་འགན་འཁུར་དགོས་ན། འོ་དེ་མ་ཡིག་ཆའི་ནང་ལོགས་བྲིས་བྱས་འདུག་བྱས་ཉར་ན་ཡག་པོ་རེད། དམིགས་བསལ་གྱི་ནིའུ་ཡོག་ནིའུ་ཇར་སི་གི་ད་མི་འབོར་མང་ས་གི་ས་ཆ་ལ་འདི་འདྲའི་ཅིག་ཉར་ཐུབ་ན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ནས་ཟེར་ན་ད་ལྟ་ནིའུ་ཡོག་ནིའུ་ཇར་སི་ལ་བོད་མི་སྟོང་ཕྲག་15་ཙམ་ཡོད་པའི་གི་ད་ཚོད་དཔག་བྱེད་ཀྱི་ཡོད་རེད་པ། སྟོང་ཕྲག་15་ཙམ་ཡོད་པའི་གི་ཚོད་དཔག་བྱས་ནས་ད་ཉེ་ཆར་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདི་ནང་ལོགས་ལ་ད་ནིའུ་ཡོག་ནིའུ་ཇར་སི་གི་དང་བླངས་དཔྱ་ཁྲལ་ཕུལ་མཁན་འདི་སྐབས་ལ་4000་ལྷག་ཅིག་བྱུང་ཤག 4000་མ་ཡོད་མ་རེད། 4000་ལྷག་ཅིག་ད་སྟོང་ཕྲག་15་མེད་པ་ཅིག་རེད་བ། ཁྲི་1་ཡོད་པ་ཅིག་ན་ནིའུ་ཡོག་ནིའུ་ཇར་སི་ལ་མི་མང་ད་མི་4000་ལྷག་ཅིག་གིས་དང་བླངས་དཔྱ་ཁྲལ་སྤྲད་ཀྱི་ཡོད་ན་ད་གཞན་དག་ཚོ་ག་རེ་བྱེད་རེད། མི་5000་ལྷག་ཅིག་ག་རེ་རེད། ད་འདི་ལོ་6་གི་མ་འདབ་པའི་རེད་པས། དང་བླངས་དཔྱ་ཁྲལ་སྤྲད་དགོས་མ་རེད་པས། དེ་གམ་གྱི་ནིའུ་ཡོག་ནིའུ་ཇར་སི་ལ་བོད་མི་ལོ་6་གི་མ་འདབ་ཡོད་རེད་པས། བསམ་བློ་ཞིག་བཏང་དགོས་ཀྱི་རེད་བ། བྱས་ཙང་ནིའུ་ཡོག་ནིའུ་ཇར་སི་རེད། མི་ནི་སོ་ཊ་རེད། ཀ་ལི་ཧྥོར་ནི་ཡ་རེད། མི་འབོར་མང་ས་གི་ས་ཆ་དེ་ཚོ་ལ་དང་བླངས་དཔྱ་ཁྲལ་རྣམ་པ་ཚོ་གི་བསྡུ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཁ་བཀྲམ་བྱས་ཧ་གོ་གི་མ་རེད། གཅིག་ཡོང་གི་མ་རེད། གལ་ཡོད་མ་རེད། དེ་འདྲ་བསམ་བྱས་དང་བླངས་དཔྱ་ཁྲལ་མ་སྤྲད་ན་ཨ་ནི་གྱོང་དེ་སུ་ལ་རག་གི་རེད་ཟེར་ན་སོ་སོ་ལ་རག་གི་རེད། ད་ནང་བཞིན་སོ་སོའི་གི་མི་སེར་ལ་རག་གི་རེད། སོ་སོའི་གི་སྤུན་ཀྱག་ལ་རག་གི་རེད། སོ་སོའི་གི་རྒྱལ་ཁབ་ལ་རག་གི་རེད། འདི་རྣམ་པ་ཚོ་བསམ་བློ་བཏང་དགོས་ཀྱི་རེད། དང་བླངས་དཔྱ་ཁྲལ་ཟེར་ཡ་འདི་ད་ང་རང་ཚོ་གི་བོད་མི་ཚོ་གི་ཡིག་ཆ་ཡོད་ན་མེད་ན་ད་འདི་རེད། ང་རང་ཚོ་བོད་གཞུང་ཟེར་ཡ་འདི་ཡོད། བོད་རྒྱལ་ཁབ་ཟེར་ཡ་འདི་ཡོད་རེད། ད་ད་ལྟ་ང་རང་ཚོ་གི་རྒྱ་ནག་གི་བཙན་འཛུལ་འོག་བསྡད་ཡོད་རེད། བཙན་འཛུལ་འོག་ལ་བཙན་བྱོལ་གཞུང་ཟེར་ཡ་ཅིག་ཡོད་རེད་ཟེར་ཡ་གི་ད་ང་རང་ཚོ་ལ་པུ་རུཕ་སྟོན་ཡ་ཡོད་ན་མེད་ན། འདི་ཆགས་དགོས་རེད། དང་བླངས་དཔྱ་ཁྲལ་དེབ་ལྗང་གུ་འདི། རྣམ་པ་ཚོར་དང་བླངས་དཔྱ་ཁྲལ་སྐོར་ལ་འདི་ཅིག་ཞུ་ཡ་ཡིན། གཉིས་པ་འདི་ལ་ད་སྤྱི་ཁང་སྐོར་ལ་ཞུ་ན་བསམས་སོང་། སྤྱི་ཁང་དཔེ་གལ་ཆེན་པོ་ཆགས་དགོས་རེད། དང་པོ་རྣམ་པ་ཚོ་ང་རང་ཚོ་དྲི་བ་ཞིག་བཏང་ནས་རེད་བ། དྲི་བ་བཏང་བྱས་ང་རང་ཚོ་ད་ས་གནས་བསྡད་ས་ལ་ང་རང་ཚོ་གི་ཁང་པ་འདི་གཅིག་རྒྱབ་ཡས་འདི་ག་རེ་རེད། སྤྱི་ཁང་རེད་པས། ལྷ་ཁང་རེད་པས། དང་པོ་འདི་དྲི་བ་འདི་སོ་སོས་བཏང་བྱས། གལ་སྲིད་སྤྱི་ཁང་ཡིན་ན་ང་རང་ཚོ་སྤྱི་ཁང་བུ་ལ་ག་རེ་དགོས་དགོས་རེད། གཅིག་གི་མི་གི་ད་ཀོ་མུ་ནི་ཊི་གི་ཀོ་མུ་ནི་ཊི་ལ་ག་རེ་ག་རེ་དགོས་དགོས་ཡོད་རེད། གལ་ཆེ་ཤོས་དེ་ཚོ། དཔེར་ན་ཆ་བཞག་ན་ད་ག་རེ་དགོས་དགོས་ལབ་ན་ལའི་བྷི་རི་རི། དཔེ་མཛོད་ཁང་དགོས་དགོས་རེད། ནིའུ་ཡོག་ནིའུ་ཇར་སི་རེད། ཊོ་རོན་ཊོ་རེད། ཚོགས་ཁང་དེ་འདྲ་ཆེན་པོ་ཡོད་རེད། དེ་འདྲ་ཆེན་པོའི་ནང་ལོགས་ལ་ཁང་པ་ཆུང་ཆུང་ཅིག་བུ་ལ་འགྲིག་གི་ཡོད་རེད། ཁང་པ་ཆུང་ཆུང་ཅིག་བུ་ལ་དེབ་ཁང་ཅིག་ལའི་བྷི་རི་རི་དཔེ་མཛོད་ཁང་ཅིག་བཙུགས་ན། བོད་པའི་གི་དེབ་རྐྱང་རྐྱང་། བོད་པའི་གི་སྐད་དང་རིག་གཞུང་གི་དེབ། བོད་པའི་གི་ལོ་རྒྱུས་ཀྱི་དེབ། དེ་གས་ཚང་མ་ཨ་ནི་བོད་ཡིག་ཐོག་ལ་བྱེད། ཨ་ནི་དབྱིན་ཇི་ཐོག་ལ་ཉར་ན་ཡག་པོ་རེད་བསམ་གྱི་འདུག་དབྱིན་ཇི་དང་བོད་ཡིག་གཉིས་ཆ། འདི་འདྲའི་དེབ་ཉར་བྱས་དེབ་ཀྱི་ཤེལ་ཕ་རྐྱང་རྐྱང་སྒྲིག་བྱས། ཨ་ནི་ཀམ་པུ་ཊར་གཉིས་གསུམ་ཞིག་ཡོད་ན། དེ་ནས་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་དེ་ཚོ་ནང་ལོགས་ལ་ཨོ་ནས་ཕྱི་ལོགས་ཀྱི་མི་འཁོར་ཡོང་གི་རེད། ཕྱིའི་མི་ཨ་ནི་ཨོ་དེ་ལའི་བྷི་རི་རི་འདུག་ད་དཔེ་མཛོད་ཁང་འདུག་ཟེར་ནས་བོད་པའི་གི་གནས་སྟངས་སྐོར་ལ་ཨ་ནི་ཧ་གོ་འདོད་འདུག་ཟེར་ནས་ཁོ་ཚོ་གི་ལྟ་ག་ཡོང་གི་རེད། ཡོང་ས་ཅིག་ཆགས་ཀྱི་རེད། དེ་ཡོད་རེད་བ། བསྟི་གནས་ཁང་ཅིག་ཆགས་ཀྱི་རེད། འདི་གལ་ཆེན་པོ་ཞེ་དྲག་ཞེ་དྲག་ཞིག་མཐོང་གི་འདུག་ཝར་མོན་འདྲ་བོ་ཆ་བཞག་ན། མ་འོངས་པ་སྤྱི་ཁང་རྒྱབ་དུས་དཔེ་མཛོད་ཁང་ཡིན་གཅིག་མིན་གཅིག་ཁ་སང་སྔོན་མ་ནས་ཞུ་འདུག་གི། དཔེ་མཛོད་ཁང་ལའི་བྷི་རི་རི་ཅིག་ཡིན་གཅིག་མིན་གཅིག་ཆེ་ཆུང་ལ་མ་ལྟ་བའི་གི་ང་རང་ཚོ་དཔེ་མཛོད་ཁང་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དེ་ནང་ལོགས་ལ་དེབ་འདི་ང་རང་ཚོ་བོད་པའི་སྐོར་རྐྱང་རྐྱང་དེབ། དེ་ཡོད་ན་ནི་ཕན་ཐོགས་ཆེན་པོ་ཡོད་རེད། སོ་སོའི་གི་མི་གཅིག་པུ་མིན་པ་ཕྱིའི་མི་དུས་རྒྱུན་དུ་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་དེ་འདྲས་ནམ་རྒྱུན་ནས་ཚོགས་ཁང་ལ་སྤྱི་ཁང་ལ་དུ་ཡོང་ཡག་གི་ལམ་ཁ་ཅིག་ཆགས་ཀྱི་རེད། རྒྱུ་མཚན་ཅིག་ཆགས་དགོས་རེད། དེ་མ་གཏོགས་སྤྱི་ཁང་སྦུག་ལ་པར་ཊི་བཏང་ཡ་དང་མཚན་ཚོགས་འཚོགས་ཡ་དང་དེ་འདྲས་གཅིག་པོ་ཅིག་བྱས་ད་ན། ཨ་ནི་ཕྱིའི་མི་གིས་ང་ཚོ་བོད་པའི་གནས་སྟངས་སྐོར་ལ་ཧ་གོ་ཡ་དང་དེ་ཚོ་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད། ད་སོ་སོ་སོ་མ་གཏོགས་རེད་བ། ང་རང་ཚོ་གི་ཕྱིའི་མི་ལ་འབྲེལ་བ་བྱེད་དགོས་ཀྱི་རེད་བ། ང་རང་ཚོ་གི་རྒྱལ་ཁབ་ང་རང་ཚོ་གི་གནས་སྟངས་དེ་གའི་ཕྱིའི་མི་ལ་སྟོན་དགོས་ཀྱི་རེད། ལོ་རྒྱུས་བཤད་དགོས་ཀྱི་རེད། སློབ་སྦྱོང་སྤྲད་དགོས་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་སྤྱི་ཁང་ནང་ལོགས་ལ་ད་ང་རང་ཚོ་དགོས་ཡ་གི་དཔེ་མཛོད་ཁང་དེ་རེད། རྒྱུ་མཚན་གཅིག་འདི་བྱས་རེད་བ། གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ཨ་ནི་སྤྱི་ཁང་ཡོད་མཁན་ཚོ་ལ་སོ་སོའི་གི་འབོད་སྐུལ་ཞུ་ཡ་དེ་ལ། ངེས་པར་དུ་དཔེ་མཛོད་ཁང་ཅིག་བརྒྱབ་ཐུབ་ན། ཆུང་ཆུང་ཞིག་བཙུགས་ཐུབ་ན། ཁང་པ་མང་པོ་ཡོད་རེད་བ། རྣམ་པ་ཚོ་གི་འདི་ནང་ལོགས་ལ་དཔེ་མཛོད་ཁང་ཅིག་རྒྱག་རོགས་གནང་ཞེས་སོ་སོ་གི་འབོད་སྐུལ་འདི་འདྲས་ཅིག་ཞུ་གི་ཡོད། ང་རང་ས་གནས་ལ་འདི་འདྲས་ཅིག་མ་འོངས་པ་སྤྱི་ཁང་ཅིག་བཙུགས་སོང་ན་སོ་སོའི་གི་ཧུར་ཐག་བར་ཐག་འབད་བརྩོན་བྱེད་ཀྱི་ཡིན། སུ་ལ་ཞུ་དགོས་ན་ཞུ་གི་ཡིན། ཅིག་དཔེ་མཛོད་ཁང་ཅིག་བརྒྱབ་ཐུབ་པས་འདི་ལ་རོགས་པ་ག་རེ་བྱེད་དགོས་ན། ད་སོ་སོའི་གཟུགས་པོའི་གི་རོགས་པ། ཀླད་པའི་གི་རོགས་པ། དཔལ་འབྱོར་གི་རོགས་པ། ཨ་ནི་ཡང་མ་འབྲེལ་ལམ་གི་འབྲེལ་བ་གི་རོགས་པ་ག་རེ་བྱེད་དགོས་ན་སོ་སོའི་ས་གནས་ལ་མ་འོངས་པ་དེ་འདྲས་བྱེད་རྩིས་ཡོད། ཨ་ནི་བྱས་ཏན་ཏན་བྱེད་ཡ་ཡིན་ཞེས་འདི་རྣམ་པ་ཚོ་མཁྱེན་རྟོགས་ལ་ཞུ་ཡ་ཡིན། ཨ་ནི་སྤྱི་ཁང་གི་ད་གཉིས་པ་དེ་དོན་དག་གཉིས་པ་དེ་ག་རེ་ཞུ་འདོད་བྱུང་སོང་ཟེར་ན། དེང་སང་སྤྱི་ཁང་སྦུག་ལ་ད་ཡོད་རེད་པ། ད་ཅི་ངས་གོང་དུ་དྲི་བ་བཏང་བ་ནང་བཞིན་རེད། ང་རང་ཚོ་ལ་དགོས་ཡ་དེ་སྤྱི་ཁང་རེད། ལྷ་ཁང་རེད། རེད་པ། ད་མི་ཚང་མའི་གི་ནང་ལ་མཆོད་བཤམས་ཡོད་རེད། ཡིན་གཅིག་མིན་གཅིག་མཆོད་བཤམས་ཅིག་དགོས་ཀྱི་ཡོད་རེད་པ། ཆོས་བྱེད་ས། དེ་ནང་བཞིན་ད་སྤྱི་ཁང་སྦུག་ལ་སྡིངས་ཆའི་སྒང་ལ་སྐུ་དང་དེ་འདྲས་མེད་པ་བྱས་ནས་ཡོད་རེད་པ། ག་རེ་བྱས་ང་ཚོ་འདི་ལྷ་ཁང་མ་རེད་པ། ང་ཚོ་སྤྱི་ཁང་ཡིན་ཙང་སྡིངས་ཆ་འདི་ཚོ་ང་ཚོ་གཞས་འཁྲབ་ཡ་དང་འཁྲབ་སྟོན་བྱེད་ཡ་དང་གཏམ་བཤད་བྱེད་ཡ་དང་དེ་འདྲས་ལ་ང་ཚོ་གི་སྡིངས་ཆ་འདི་སེ་ཊ་ཨབ་འདི་དེ་འདྲས་བྱེད་དགོས་པ་རེད་བསམ་གྱི་འདུག་ཨ་ནི་མཆོད་ཁང་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། སྤྱི་ཁང་སྦུག་ལ། ཨ་ནི་འདི་ཡང་ཟུར་དུ་ལ། ཟུར་དུ་ལ་གཙང་མ་ཡག་པོ་ཅིག་ཆུང་ཆུང་ཅིག་མཆོད་ཁང་ཆུང་ཆུང་ཡག་པོ་ཅིག་ཕྱེས་སོང་ན་ཆོས་བྱེད་མཁན་གྱི་ཨ་ནི་དུས་རྟག་ཏུ་ཡོང་བསྡད་ཀྱི་རེད་པ། ད་ད་ལྟའི་ཆ་ལ་ག་འདྲས་ཆོས་བྱེད་ག་ག་པར་ཡོང་གི་རེད། ཧོལ་སྦུག་ལ་ཡ་ཧོལ་ཆེན་པོ་སྦུག་ལ་ཡ་འཛུལ་བྱས་ཨ་ནི་སྡིངས་ཆ་སྒང་ལ་ཡ་སྐུ་དེ་ཚོ་བསྒྲིགས་བཞག་རེད་པ། མཚམས་མཚམས་མཆོད་ཁང་འདྲ་བོ་ཅིག་རེད། མཚམས་མཚམས་ཡ་གཞས་འཁྲབ་ས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འདི་སྟབས་བདེ་པོ་ཞེ་དྲག་ང་རང་འདྲ་བོ་ཅིག་མཐོང་གི་མི་འདུག་མཆོད་ཁང་དེ་ཟུར་ལ་གཙང་མ་ཡག་པོ་ཅིག་ཆུང་ཆུང་ཡིན་ན་འགྲིག་གི་ཡོད་རེད། འདི་འདྲ་ཡོད་ན། སོ་སོའི་ནང་གི་མི་མིན་པ་ཕྱིའི་མི་གིས་ཕྱི་ལོགས་ཀྱི་མི་གིས་ཨ་ནི། དོ་སྣང་བྱེད་ག་ཡོང་གི་རེད། ལྟ་ག་ཡོང་གི་རེད། ཆོས་བྱེད་ག་ཡོང་གི་རེད་བསམ་གྱི་འདུག་དེ་མཉམ་པོ་ལ་ད་དེང་སང་སྡིངས་ཆ་སྒང་ལ་ག་རེ་འདུག་ཟེར་ན། ནིའུ་ཡོག་ནིའུ་ཇར་སི་འདྲ་བོ་ཅིག་དཔེ་བཞག་ན། སྡིངས་ཆའི་རྒྱབ་ལོགས་ལ་སྐུ་ཚང་མ་བཞག་བྱས་རེད་པ། སྟོན་པའི་སྐུ། གུ་རུའི་སྐུ། ད་ག་རེ་སྐུ་ཡོད་ན་སྒྲོལ་མའི་སྐུ་དང་དེ་ནས་ཙོང་ཁ་པ་སྐུ་དང་ད་ག་རེ་ཡོད་ན་སྐུ་དེ་གའི་མདུན་རྒྱབ་ལོགས་ཆེན་པོ་ཆེན་པོ་བཞག་འདི་སྡིངས་ཆའི་གི་མདུན་ལ་འདི་གཞས་འཁྲབ་ནས། ད་རྒྱ་གར་གཞས་དབྱིན་ཇི་གཞས་གཟུགས་པོ་གང་ཚ་སྟོན་འགྲོ་སྟོན་འགྲོ་འདྲ་བོ་བྱས་ནས་གཞས་འདི་འདྲ་འཁྲབ། ད་བོད་གཞས་འཁྲབ་དགོས་རེད་པ། འཁྲབ་དུས་ཙམ་པ་ལ་རྣམ་པ་ཚོ་ཉེ་དེ་དཔེ་ཅིག་བཞག་དགོས་རེད་པ། སྟོན་དགོས། ད་གཞས་འཁྲབ་དགོས་རེད་པ། སྡིངས་ཆ་སྒང་ལ་གཞས་འཁྲབ། རྒྱབ་ལོགས་ལ་སྐུ་ཚང་མ་ཡར་བཞག་རེད་པ། སྟོན་པའི་སྐུ་ཚང་མ་སྐུ། ད་འདི་ང་རང་ཚོ་མཐོང་གི་འདུག་པས་དེ། དེ། པའུ་ཌར་གཏོར་གི་ཡོད། པའུ་ཌར་དེ་ནང་བཞིན་ང་རང་ཚོའི་གཟུགས་པོ་གི་གྲིབ་དྲེག་པ་ཡོད་རེད་པ། ད་ནང་བཞིན་ཏུ་རི། ཏུ་རི། ཨ་ནི་ཐལ་བ་ཐལ་བ་དེ་ཚང་མ་དེ་ང་ཚོའི་རྐང་པ་བརྡབ་ལག་པ་བརྡབ་བྱས་སྟོན་པའི་གི་སྐུ་དང་དེ་གའི་མདུན་ལ་ཚང་མ་ང་ཚོ་གི་ཨ་ནི་ཡ་བཏང་བྱས་དུས་ཏག་ཏག་བསྡད་ཀྱི་རེད་པས་བསམ་གྱི་འདུག་ཨ་ནི་སྐུ་གི་མདུན་ལ་ང་ཚོ་གཞས་འདི་འདྲ་འཁྲབ་ན་ལེན་པོ་འདུག་པས་ཞེས་འདི་ཞུ་ཡ་ཡིན། ད་ང་རང་ཚོ་གི་འདི་འདྲའི་མི་གི་འདི་འདྲའི་ཅིག་འཁྲབ་བསྡད་དུས་ཕྱིའི་མི་གི་ད་ཡོད་རེད་པ། མགོ་སེར་ཡིན་ན་སུ་ཡིན་ན་རེད། ཞེ་དྲག་ཞེ་དྲག་མགོ་མ་ཚོས་དུས་ཚོས་ཀྱི་མེད་དུས། ཨ་ནི་དེང་སང་འདུག་པ་ཡ། ལྷ་ཁང་སྦུག་ལ་ཆང་ས་རྒྱག་ཡ་དེ་ང་རང་ཚོ་བོད་པའི་ལྷ་ཁང་སྦུག་ལ་ཆང་ས་རྒྱག་ཡ་ཟེར་ཡ་རེད། ཨ་ནི་ཡང་གཞས་འཁྲབ་མཁན་དེ་འདྲ་དེང་སང་ཡོང་གི་འདུག་པ། འདི་ཚོ་ཡང་གཅིག་བྱས་ན་ཡང་ང་རང་ཚོ་ལ་དཔེ་ལྟ་སྲིད་ཀྱི་ཡོད་ཀྱི་རེད། ཨོ་འདི་འདྲ་སྣང་མེད་རེད་ཤག་གལ་ཡོད་ས་མ་རེད་བསམ་གྱི་རེད་པ། བྱས་ཙང་རྣམ་པ་ཚོ་ཞུ་ཡ་ལ་སོ་སོ་སོ་དྲི་བ་བཏང་བྱས་ང་རང་ཚོ་ འདི་སྤྱི་ཁང་རེད་པས་ལྷ་ཁང་རེད་པས། སྤྱི་ཁང་ཡིན་ན་ང་རང་ཚོ་གི་ལྷ་ཁང་ནང་བཞིན་མེད་པ་བྱས་སྡིངས་ཆའི་སྒང་ལ་སྐུ་འདི་ཚོ་ཕར་ཟུར་ལ་ཕར་མཆོད་ཁང་པོ་ལ་ཟུར་ལ་གཅིག་བཞག་སྡིངས་ཆའི་སྒང་ལ་སི་ཊེཇ་འདི་སྟོང་པ་སྟོང་རྐྱང་ཡག་པོ་ཅིག་བཞག་ནས། གཏམ་བཤད་བྱེད་ཡ་ཡིན་ནའི་རེད། གཞས་འཁྲབ་ཡ་ཡིན་ནའི་རེད། ག་རེ་ཡིན་ན་འདི་འདྲའི་ཅིག་ལ་ང་ཚོ་སེ་ཊ་ཨབ་གྲ་སྒྲིག་ཅིག་བྱས་ནས། ཨ་ནི་རྒྱབ་ལོགས་ལ་པོ་སི་ཊར་དང་ང་ཚོ་རས་སྦྱར་ཡ་ག་རེ་ཡོད་ན་འདི་འདྲའི་སྦྱར་ཡ་གི་ལམ་ཁ་ཅིག་ང་རང་ཚོ་ཨ་ནི་སྤྱི་ཁང་འགན་འཁུར་མཁན་དང་། སྤྱི་ཁང་ནང་ལོགས་ལ་མཛད་སྒོ་ཚོགས་ཡ་གི་འདི་ཚོ་གྲ་སྒྲིག་བྱེད་མཁན་ཚོ་འདི་འདྲའི་གནང་དགོས་ཀྱི་རེད་བསམ་གྱི་འདུག་ད་སོ་སོ་གི་བསམ་ཚུལ་ཡིན། ནོར་ཡིན་ན་དགོངས་དག་ཞུ་ཡ་ཡིན། འགྲིག་ཡོད་ན་ནི་དགའ་རྟགས་ལེན་རོགས་གནང་། ཨ་ནི་རྣམ་པ་ཚོ་གི་མཆན་སྐྱོན་རོགས་གནང་ཞེས། ཀོ་མེན་ཊི་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་སྤྱི་ཁང་སྒང་འདི་འདྲས་བྱས། ད་འདི་གཉིས་ད་དེ་རིང་གི་བརྗོད་གཞི་གཙོ་བོ་གཉིས་དེ་འདི་འདྲས་ཡིན། ད་བརྗོད་གཞི་གཅིག་དེ་ད་ད་ལྟ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་འདི་འཆར་གཞི་སྦུག་ལ་མེད་དེ། ད་ཡིན་ནའི་དེ་རིང་ཞུས་བཞག་ན་འགྲིག་གི་འདུག་འདི་ག་རེ་ཟེར་ན། ད་ལྟ་ང་རང་ཚོ་ཨ་རི་སྦུག་ལ་སྨན་ཞབས་པ་ཡོད་རེད་པ། སྨན་ཞབས་པ་ནར་སི། ད་སྨན་ཁང་ལས་ཀ་བྱེད་མཁན་ནད་པ་ལྟ་མཁན་གྱི་ད་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་བསྡད་ཡོད་རེད། ཤོར་ཊེཇ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡོད་དུས་ད་ད་ལྟ་ང་རང་ཚོ་གི་ད་ནད་ལ་དམག་རྒྱག་དགོས་རེད། ང་རང་ཚོ་གི་ལུང་པའི་འཛམ་བུ་གླིང་པོ་ལ་ད་ནད་ཡམས་མཉམ་པོ་ལ་ཏོག་དབྱིབས་ན་ཚ་མཉམ་པོ་ལ་དམག་འགྲོ་བསྡད་ཡོད་རེད། དམག་འགྲོ་དུས་དེ་ང་ཚོས་འགྲོ་བསྡད་དུས་དམག་རྒྱབ་ཡ་ལ་ང་ཚོ་དམག་མི་དགོས་ཀྱི་རེད། དམག་དཔོན་དགོས་ཀྱི་རེད། དེ་ཚོ་སུ་ཆགས་ཀྱི་རེད་ཟེར་ན། ང་རང་ཚོ་ལ་ཡོད་པའི་གི་སྨན་ཞབས་པ། ནར་སི། ཌོག་ཊར། དེ་ནི་ནར་སིང་ཨེ་སིས་ཊེན་ཊི། དེ་ནི་ད་འདི་གས་ཚང་མ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཆགས་བསྡད་དུས་ང་ཚོ་འདི་ཚོ་ཚད་དང་ལྡན་པ། སློབ་སྦྱོང་ཚད་དང་ལྡན་པ། ད་ནང་བཞིན་ཁོ་རང་ཚོ་ལ་ལག་ཆ་ག་རེ་ཡོད་ན་ད་སྨན་བཅོས་བྱེད་ཡ་ལག་ཆ་ཚད་དང་ལྡན་པ། ད་ནང་བཞིན་ང་རང་ཚོ་ཁོ་ཚོ་ད་ང་རང་ཚོ་དམག་རྒྱབ་མཁན་དམག་མི་དེ་ཚོ་མེད་ན། ང་ཚོ་ནད་ཡམས་འདི་ལ་ང་ཚོ་གི་སེལ་ཐབས་བྱེད་ཡ་ད། ནད་ཡམས་ནས་ང་ཚོ་ལ་རྒྱལ་ཁ་ཐོབ་ཡ་དེ་དཀའ་ལས་ཁག་པོ་ཅིག་འཕྲད་ཀྱི་ཡོད་རེད། འདི་སོང་ཙང་ཨ་རི་སྦུག་ལ་ང་ཚོ་སྨན་ཞབས་པ་དང་སྨན་ཞབས་པ་དམིགས་བསལ་གྱི་ནར་སི་གི་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་བསྡད་ཤག་འདི་ནར་སི་ད་དཀའ་ངལ་འདི་སེལ་ཐབས་ལ་ད་ལྟ་གོ་སྐབས་ཡག་ཤོས་འདི་ག་རེ་མཐོང་གི་འདུག་ཟེར་ན། ང་རང་ཚོ་བོད་པའི་གི་བཙན་བྱོལ་ནང་ལོགས་ལ་བོད་པའི་གི་སྨན་ཞབས་པ་རྒྱ་གར་ནང་ལོགས་ལ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་སྨན་ཞབས་པ་མང་པོ་ད་ཡོད་ས་རེད། དེ་ཚོ་ད་སོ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 ་དོ་སྣང་བྱས་བྱས། ང་རང་ཚོ་གི་ད་བྱང་ཨ་རི་སྦུག་ལ་སྨན་ཞབས་པ་གི་ཚོགས་པ་འདུག་ཡོད་རེད་པ། ཡུ་ནི་ཡན། སྨན་ཞབས་པ་གི་ཚོགས་པའི་ཡུ་ནི་ཡན་མཉམ་པོ་ལ་འབྲེལ་བ་གནང་བྱས། ང་རང་ཚོ་གི་ད་སྨན་ཁང་ཝར་མོན་ཊི་རེད། ནིའུ་ཡོག་རེད། ག་བ་ཡིན་ན་ལ་སྨན་ཁང་ག་བ་ལ་སྨན་ཞབས་པ་གི་དཀའ་ངལ་འཕྲད་ཀྱི་འདུག་འདི་ལ་ནི་འབྲེལ་བ་བྱས་བྱས་ཡོད་རེད་པ། སྨན་ཁང་གི་འགན་འཁུར་མཁན་མཉམ་པོ་འབྲེལ་བ་བྱས་བྱས། དམིགས་བསལ་གྱི་ད་ལྟ་ང་རང་ཚོ་བོད་པའི་གི་སྨན་ཞབས་པ་གི་ཚོགས་པ་ཡོད་རེད་པ། ཡུ་ནི་ཡན། འདི་གི་འབྲེལ་བ་བྱས་ན་ནུས་པ་ཆེ་ཡོད་རེད། ཤུགས་ཆེ་ཡོད་རེད། འབྲེལ་བ་གནང་བྱས་སྨན་ཁང་མཉམ་པོ་ལ་ཨ་ནི་རྣམ་པ་ཚོ་ལ་སྨན་ཞབས་པ་དགོས་པས། ང་ཚོ་སྨན་ཞབས་པ་འདི་གམ་ཞིག་གྲ་སྒྲིག་བྱེད་དགོས་རྒྱ་གར་ནས། ཁྱེད་རང་ཚོ་ལས་ཀ་སྤྲད་རོགས་གྱིས། འདི་ལོ་5་གི་ཡོད་རེད་པ། ཀོན་ཊེག་ཊི། ལོ་3་ཀོན་ཊེག་ཊི། ལོ་5་ཀོན་ཊེག་ཊི་དེ་འདྲའི་ལེན་བྱས། རྒྱ་གར་གྱི་སྨན་ཞབས་པ་བཙན་བྱོལ་ནང་ལོགས་ཡོད་པའི་ང་རང་ཚོ་གི་ད་སྤྱི་ཚོགས་ནང་ལོགས་རྒྱ་གར་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། རྒྱ་གར་ལ་ང་རང་ཚོ་བོད་པའི་གི་ལས་ཀ་བྱེད་མཁན་ཚོ་ལ་མཐོང་ཆུང་དང་ལས་ཀ་ཡིན་ནའི་ལས་སླ་པོ་རག་གི་ཡོད་མ་རེད། མི་འབོར་མང་པོ་བྱས་དཀའ་ངལ་དེ་འདྲས་འཕྲད་ཀྱི་ཡོད་རེད། བྱས་ཙང་ཨ་རི་ལ་ཚུར་སླེབས་ཐུབ་ན་ཕྱི་རྒྱལ་ཁག་ལ་སྨན་ཞབས་པ་གི་ལས་ཀ་བྱེད་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད། ནད་པ་ལ་ཕན་གྱི་རེད། རྒྱལ་ཁབ་ལ་ཕན་གྱི་རེད། སོ་སོ་ལ་སྒེར་ལ་ཡིན་ཧ་ཅང་ཅང་རེད་བ། བྱས་ཙང་འདི་འདྲའི་ཅིག་ཕར་ཚུར་འབྲེལ་བ་གནང་བྱས་རྣམ་པ་ཚོ་རྒྱ་གར་གྱི་སྨན་ཞབས་པ་བོད་པའི་གི་སྨན་ཞབས་པ་དང་འདི་འདྲའི་དེ་ནིའུ་ཡོག་ནིའུ་ཇེར་སི་ལ་སྨན་ཞབས་པ་གི་ཚོགས་པ་ཅིག་ཡོད་རེད་ཟེར་གོ་གི་འདུག་ཨ་ནི་དེ་ཚོ་མཉམ་པོ་ཡུ་ནི་ཡན་མཉམ་པོ་འབྲེལ་བ་གནང་བྱས་དེ་འདྲའི་ལམ་ཁ་ཅིག་འཚོལ་རོགས་གནང་ཞུ་ཡ་ཡིན། ང་རང་མི་གཅིག་གིས་དཀའ་ལས་ཁག་པོ་རེད་ཤག་དེ་འདྲ་ཡོང་མ་རེད། བསམ་བློ་ལ་འཁོར་གི་འདུག་དེ་ནི་དཀའ་ལས་ཁག་པོ་རེད་ཅེས་ཞུ་ཡ་ཡིན། ད་ལྟ་ཕ་ལོ་རི་ཌ་ལ་ཨ་ཝན་ཊི་ལབ་དགོས་རེད། ད་ཨ་ཝན་ཊི་ལབ་དགོས་རེད། AVANT ཟེར་ཡ་ཅིག་འདུག་ཨ་ཝན་ཊི་ཚོགས་པ་ཟེར་འདི་གི་ད་ཨ་རི་གི་ཕྱི་ལོགས་ནས་སྨན་ཞབས་པ་ལ་ལས་ཀ་སྤྲད་ཡ་གི་དེ་འདྲའི་ཚོགས་པ་ཅིག་རེད་ཤག་རྣམ་པ་ཚོ་ཡང་ཕ་ལོ་རི་ཌ་ལ་ད་ལྟ་ཡོད་པའི་གི་ཚོགས་པ་འདི་ཨ་ཝན་ཊི་ཟེར་དེ་ལ་འབྲེལ་བ་བྱས་ནས་འགྲིག་གི་རེད་པ། ཨ་ནི་ག་རེ་ག་རེ་དགོས་ཡོད་མེད། ཡིག་ཆ་ག་རེ་ག་རེ་དགོས་ཡོད་མེད། འདི་གའི་རྣམ་པ་ཚོ་གི་ཨ་ནི་ལྟ་གི་ལྟ་གི་འདི་ལམ་ཁ་གཞི་བཟུང་བྱས་step by step འགྲོ་ཆོག་གི་རེད་བསམ་གི་འདུག་བྱས་ཙང་ རྣམ་པ་ཚོ་གི་ད་གཙོ་ཆེ་ཤོས་འདི་ག་རེ་ལབ་ན། ནིའུ་ཡོག་ནིའུ་ཇར་སི་གི་སྨན་ཞབས་པ་ཚོགས་པ་ཡིན་ན་ཡུ་ནི་ཡན་འདི་མཉམ་པོ་འབྲེལ་བ་འདི་གི་གཅིག་ཕྱག་ལས་གནང་རོགས་གནང་། སོ་སོའི་གི་ས་གནས་ལ་སྨན་ཁང་ཁག་ལ་སྨན་ཞབས་པ་གི་མ་འདང་བའི་དཀའ་ངལ་འདུག་ན། ག་བ་ག་བ་དཀའ་ངལ་འདུག་ས་གནས་ཝར་མོན་འདྲ་བོ་དཀའ་ངལ་ག་རེ་འདུག་དེ་གའི་ཚང་མ་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་སྨན་ཞབས་པ་གི་ཚོགས་པ། བོད་པའི་གི་སྨན་ཞབས་པ་གི་ཚོགས་པ་དེ་གི་བོད་པའི་གི་སྨན་ཞབས་པ་གི་ཚོགས་པ་རེད་ད། དབྱིན་ཇི་ལབ་གི་མེད། འདི་གི་ཨ་ནི་ལྟ་བྱས་ལྟ་ནས་ཉམས་ཞིབ་བྱས་ནས་དཀའ་ངལ་ག་བ་ག་བ་འཕྲད་ཀྱི་འདུག་འདི་ཚོ་མཉམ་པོ་དཀའ་ངལ་འཕྲད་ས་འདི་གི་འདི་ནང་ལོགས་སྨན་ཁང་འདི་ལ་ནར་སི་ག་ཚོད་དགོས་འདུག་སྨན་ཞབས་པ་ག་ཚོད་དགོས་འདུག་འདི་ཐོ་དེ་མར་ཉར་བྱས་དེ་ནས་འདི་ལ་འབྲེལ་བ་བྱས་ནས་ཡོད་རེད་པ། ང་རང་ཚོ་བཙན་བྱོལ་ནང་ལོགས་ནས་སྨན་ཞབས་པ་ལེན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རྒྱ་གར་རྒྱ་བལ་འབྲུག་གསུམ་ནས། ཁ་སང་ངོ་དེབ་ནང་ལོགས་སྨན་ཞབས་པ་དཀའ་ངལ་འཕྲད་བསྡད་ཡོད་འདུག་ཅེས་ཅིག་བཏང་ཡོད། ད་ལྟའི་ཆ་ལ་སྨན་ཞབས་པ་ས་5000ཅིག་བེག་ལོག་བྱེད་འདུག་ཟེར་གྱི་འདུག་བ། 5000བེག་ལོག་བྱས་ནས་ད། དེ་འདྲའི་བཏང་ཡ་མང་ད་སྒུག་བསྡད་ཡོད། ད་ལྟ་ཚུར་ཨ་རི་ལ་ཡོང་ཡ་ལ། ཧྥི་ལི་པིན་སི་རེད། ག་བ་རེད། ཀོ་རི་ཡ་རེད། ལུང་པ་ད་འདྲ་མི་འདྲ་མང་པོ་ནས་དུ་སྨན་ཞབས་པ་ལེན་གྱི་འདུག་བ། ད་བེག་ལོག་ཆགས་ནས་ཕར་5000ཙམ་ཅིག་འདི་གམ་སྒུག་བསྡད་ཡོད་རེད། འདི་ཚོ་རྣམ་པ་ཚོ་ཐབས་ཤེས་གནང་རོགས་གནང་ཞེས་ཞུ་འདོད་ཅིག་བྱུང་སོང་། ད་མཐའ་མ་དེ་ལ་དེ་ས་བཀྲ་བརྗོད། ད་དེ་མཐའ་མ་བརྗོད་གཞི་མཐའ་མ་དེ་སླེབས་སོང་། བརྗོད་གཞི་མཐའ་མ་དེ་ག་རེ་ཡིན་ཟེར་ན་རྣམ་པ་ཚོ་དེ་གཟིགས་ཡོད་ཀྱི་རེད། ས་བཀྲ་འདི་ཧ་ལས་པ་ཡག་པོ་ཡོད་རེད། འདི་ཨ་མྱེས་རྨ་ཆེན་གྱི། ཨ་མྱེས་རྨ་ཆེན་ཨིན་སི་ཊི་ཊུཊ་གིས་སྔོན་མ་སྔོན་མ་ད་ས་བཀྲ་འདི་འདྲས་ཅིག་བཟོས་ཤག་ད་ལྟ་ཇི་རུ་ནོར་མི་འདུག་ས་བཀྲ་འདི་ཚད་ཡོད་རེད་པ། ཁོ་གི་ཆེ་ཆུང་གི་ཚད་ག་ཚོད་ཡོད་ལབ་ན་27དང་39རེད་ཤག་དེ་ནས་ཕར་39ར་ཅིག་འདུག་དེ་ནས་མར་27འདུག་འདི་རྣམ་པ་ཚོ་གི་ས་བཀྲ་འདི་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད་པས་ཅེས་རྣམ་པ་ཚོར་དྲིས་པ་ཡིན། ས་བཀྲ་འདི་ང་ལ་འདི་དགོས་འདུག་ཕིཊ་8དང་6། དེ་ནས་ཕར་8བྱས་རེད་པ། ཕིཊ་8། དེ་ནས་ཡར་ཕིཊ་6། བྱང་རྒྱབ་ལོགས་འདི་གམ་སུ་བྱས་ཏེ། སྤྱིར་བཏང་ང་ས་བཀྲ་འདི་འདྲ་དགའ་བོ་ཡོད། བྱང་རྒྱབ་ལོགས་དང་སྡིངས་ཆའི་གི་རྒྱབ་ལོགས་ལ། ཨ་ནི་ང་ལ་དེ་འདྲ་ས་བཀྲ་ཅིག་དགོས་འདུག་བོད་ནང་ལོགས་དཀའ་ངལ་ཞིག་འཕྲད་འདུག་ལབ་ན་ལམ་སང་། དཀའ་ངལ་ཞིག་འཕྲད་ལམ་སང་དེ་ལྟ་བྱས་ས་བཀྲ་དེ་ལ་ཨོ་བོད་དེ་དཀའ་ངལ་ཞིག་འཕྲད་ཤག་ཟེར་བརྗོད་རེད་པ། ད་ལྟ་དེ་ས་བཀྲ་འདི་རེད་དེ། བྱས་ཙང་ང་ལ་འདི་དགོས་འདུག་ཕིཊ། དེ་ནས་ཕར་8བྱས་རེད་པ། དེ་ནས་ཡར་6། ད་འདི་ཆེན་པོ་རེད། དཔེ་ཆེན་པོ་ཆགས་ཀྱི་རེད། དེ་འདྲའི་ཅིག་རྣམ་པ་ཚོ་རྒྱ་གར་ནས་བཟོ་ཐུབ་ཀྱི་རེད་པས། རྒྱ་གར་ནས་བཟོ་ཐུབ་ན། ཨ་ནི་གོང་ཆེན་པོ་མེད་པ་སོ་སོ་གི་ད་སྤྲད་ཐུབ་ཚད་ཅིག་གི་བ་ཇེཊ་ལ་དཔག་པའི་གི་ཨ་ནི། ཨ་སྒོར་ག་ཚོད་ཡིན་ན་འདི་སྤྲད་ཐུབ་པ་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་གི་བཟོ་ཐུབ་ན། གཙང་མ་ཡག་པོ། ཨ་ནི་ས་བཀྲ་འདི་གི་ནང་ལོགས་ལ་ཚོན་ཁྲ་དང་གཅིག་པ་རེད། ད་ཚོན་ཁྲ་བྲའུན་འདྲ་བོ་ཞིག་ཡོད་རེད། བྱས་ཙང་འདི་འདྲས་བྱས་ནས་ཨ་ནི་གལ་སྲིད་བཟོ་ཐུབ་ན། ད་ཉུང་ཤོས་ལ་ཌོ་ལར་200་ཉུང་ཤོས་ལ་སྤྲད་ཀྱི་ཡིན་ཅེས་ཞུ་ཡ་ཡིན། འདི་སྒང་ལ་ད་མང་པོ་ང་སྤྲད་ཐུབ་ས་མ་རེད། ཨ་ནི་ཌོ་ལར་200་ཉུང་ཤོས་ལ་སྤྲད་ཀྱི་ཡིན། ཕིཊ་8དང་6། དེ་ནས་ཕར་8རེད་པ། ད་ས་བཀྲའི་གི་ཚད་ལ་དཔག་པའི་འགྲོ་ན། དེ་ནས་ཕར་འདི་རིང་ང་འདུག་པ། 8བྱས། དེ་ནས་ཡར་ཨ་ནི་གཞུང་ལ་ཡར་6བྱས། ད་ཉུང་མཐའ་ལ་ང་འོ་འདི་དགོས་ཀྱི་འདུག་དེ་ས་གཙོ་ཆེ་ཤོས་འདི་རེད། ད་ས་བཀྲའི་ནང་ལོགས་ལ་ལུང་པའི་གི་མིང་འདི་ག་ཡོད་རེད་པ། ལུང་པའི་གི་མིང་འདི་ཚོ་ཏག་ཏག་གསལ་པོ་དགོས་ཀྱི་ཡོད། གསལ་པོ་འདི་ཡིན་གཅིག་མིན་གཅིག་ད་གལ་ཆེ་ཤོས་འདི་ཆགས་ཀྱི་འདུག་ག་རེ་ལབ་ན། ང་ས་བཀྲའི་ནང་ལོགས་ལ་ད་ལུང་པ་དེ་གཙོ་ཆེ་ང་ལུང་པ་དེ་ལྟ་དགོས་པ་རེད། ལུང་པ་དེ་ལ་དཀའ་ངལ་འདི་འཕྲད་ཤག་ལུང་པ་དེ་དེ་འདྲས་རེད་ཤག་ཟེར་དེ་ཧ་གོ་ཡ་ལ་མིང་དེ་ལུང་པའི་མིང་དེ་གསལ་པོ་མཐོང་དགོས་ཀྱི་རེད་བ། དེ་མེད་ན་དཀའ་ལས་ཁག་པོ་ཆགས་ཀྱི་འདུག་བྱས་ཙང་། འོ་དེ་འདྲ་ཞིག་རྣམ་པ་ཚོ་ལ་བཟོ་ཐུབ་ཀྱི་རེད་པས། བཟོ་ཐུབ་ན་ཨ་ནི་བཟོ་ཐུབ་ཀྱི་ཡོད་ཅེས་གསུང་རོགས་གནང་། ཨ་ནི་བཟོ་བྱས་ཨ་ནི་འདི་ང་འབྲེལ་བ་བྱེད་རོགས་གྱིས། ངེད་ཀྱི་ང་གཉིས་བར་ལ་འབྲེལ་བ་བྱེད་དགོས། སྐད་ཆ་བཤད་དགོས། དེ་ནི་པེ་ཤག་གི་རེད། དུས་ཚོད་ག་ཚོད་འགོར་གྱི་རེད། འདི་གའི་ཚང་མ་ཅིག་སྒེར་ལ་འབྲེལ་བ་བྱས་ན་འགྲིག་གི་རེད་ཅེས་འོ་དེ་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། དེ་རིང་རྣམ་པ་ཚོ་གི་དེ་ངེད་ཀྱི་ཐད་གཏོང་འདི་ལ་ཕེབས་པ་དེ་ལ་གཟིགས་ག་ཕེབས་པ་དེ་ཐུགས་རྗེ་ཆེ། རྣམ་པ་ཚོ་མཉེས་པོ་བྱུང་ཡོད་ན། དེ་ནས་ཤེར་གནང་རོགས་གནང་། འགྲེམས་སྤེལ་གནང་རོགས་གནང་། ད་སབ་སི་ཀ་རའིབ་བྱེད་ཡ་ཡོད་མ་རེད། ད་ཡིན་ནའི་ཡུ་ཊུབ་མ་རེད། འདི་ཕེ་སི་བུག་ལའིབ་རེད། ཨ་ནི་ད་ནང་བཞིན་དགའ་རྟགས་སླེབས་མཁན་ཚོ་ལ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གི་མཆན་རྒྱབ་མཁན་ཚོ་ལ་ཡིན་ནའི་ཐུགས་རྗེ་ཆེ། དེ་ནས་ངས་འདི་དྲི་བ་འདི་འདྲ་འདི་བས་ཅིག་བཏགས་རོགས་པ། དེ་ནས་དྲི་བ་ཡིན་ན་རྣམ་པ་ཚོ་དྲི་བ་ལ་ལན་རྒྱབ་ཆོག་ཅི། ད་ངས་འདི་ཡག་པོ་ཞེ་དྲག་དགོས་མ་འདུག་དྲི་བ་ག་བ་ལྟ་བུར་དགོས། གསལ་པོ་མཐོང་གི་མི་འདུག་ཨོ་དེ་ཡག་ས་རེད། མཁན་རིན་པོ་ཆེ་བྱམས་པ་མཆོག་གིས་ཟབ་སྦྱོང་ཡག་པོ་གནང་སོང་། ཧ་ཅང་བཟང་མངོན་པར་བསྟོད་དོ། ཨོ་མཁན་རིན་པོ་ཆེ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བདག་མོ་བདག་མོ་ཡག་པོ་འདུག་ཅེས་ཐུགས་རྗེ་ཆེ། མཐོང་གི་འདུག་ཐུགས་རྗེ་ཆེ། ཧ་ཅང་ཡག་པོ་འདུག་ཅེས་ཡག་པོ་འདུག་ཨོ་ལགས་སོ་ལགས་སོ། སྐུ་བརྙན་ཚོའི་མདུན་དུ་རྐུབ་འཁོར་ནས་ཞེ་འགྲས་མ་འཁྲབ་ན་ངོ་མ་ཡག་པོ་འདུག་ཨོ་ལགས་སོ་ལགས་སོ། ངས་ཐབས་ཤེས་བྱེད་ཡོང་ག་ལགས་སོ་ལགས་སོ། གོང་བྱོན་བདེ་མོ་ཚང་རིག་འཛིན་ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐབས་ཤེས་བྱེད་ཤོག་རྡ་རམ་ས་ལ་ལ་ད་ལྟ་ཡོད་རེད། སྔོན་མ་ཐང་ག་ང་ཅིག་མ་རེད་མ་རེད། སློབ་གྲྭའི་གི་དེ་ཝར་མོན་སློབ་གྲྭ་བཙུགས་པ་རེད་བ། དེ་དུས་བཙུགས་དུས་སློབ་གྲྭ་ལ་ལོ་གོ་ཅིག་དགོས་འདུག་ལོ་གོ་འདི་བྱེད་ག་ལ་ཕ་གི་ད་ཐང་ག་བྲིས་ས་དེ་འདྲ་རྩ་ལ་འགྲོ་ཡིན། ཡི་གེ་ཨ་མདོ་ག་རེ་ཀིརྟི་དགོན་པ་གི་ཡི་གེ་རྩ་ལ་དེ་རེད། ད་ལྟ་མི་ཅིག་འདུག་ཐང་ག་བྲིས་མཁན་ཅིག་ཁོ་རང་གིས་དེ་འདྲས་ཅིག་བཟོས་ཡོད་རེད། ཨ་མ་རྒན་གོག་ཅིག་ཡོད་རེད། རྒྱུག་པ་ཁུར་དེ་གི་ཅིག་ལམ་ཁ་ཀྲོ་སི་ཡོད་རེད་པ། མོ་ཊ་འགྲོ་ས་ལམ་ཁ་དེ་ནས་ཕར་ཕྱོགས་ལ་འགྲོ་ཡ་ཐབས་ཤེས་བྱེད་བསྡད་ཡོད་རེད། ཨ་ནི་སྤུ་གུ་ཅིག་གིས་རྨོ་མོ་དེ་གི་ལག་པ་འཇུས་བྱས་ཕར་ཁྲིད་ཡ་གི་ད་དཔེ་འདྲ་ཅིག་སློབ་གྲྭའི་གི་དཔེ་འདྲ་བ་འདི་རེད། ད་སྤུ་གུ་གི་རྒན་གོག་རྨོ་མོ་ཚོ་ལྟ་དགོས་རེད་ཟེར། ད་སྤུ་གུ་དེ་གི་རྨོ་མོ་དེ་གི་འཁར་རྒྱུག་དང་ལག་པ་འཇུས་ནས་ལམ་ཁ་ཕར་ཕྱོགས་ཀྲོ་སི་བྱས་ནས་ཁྲིད་ཀྱི་ཡོད་པའི་སྐད་ཆ་རེད། དེ་འདྲས་ཀྱི་ལོ་གོ་ཅིག་ཡོད་རེད་བ། དེ་འདྲས་ཀྱི་སྔོན་མ་བཟོས་ཡིན། འོ་དེ་ཡིན། ད་དེ་ལོ་རྒྱུས་དེ་འདྲས་ཞུས་ཡིན། ད་བྱས་ཙང་རྡ་རམ་ས་ལ་དེ་འདྲས་ཡོད་རེད། ཆེན་པོ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ། དེ་ནས་མ་སོ་དུ་གོ་ངས་ཐབས་ཤེས་བྱས་ཡོང་ཡ་ཡེ། ལགས་སོ་ལགས་སོ་ལགས་སོ། བ་ཆེན། ལགས་སོ་ལགས་སོ་ལགས་སོ། ཡ་ཡ་རྣམ་པ་ཚོ་ད་དྲི་བ་དེ་འདྲ་ཡོད་ན་ཨ་ནི་དྲི་བ་གནང་རོགས་གནང་། ཨ་ནི་བསམ་ཚུལ་ཡོད་ན་བསམ་ཚུལ་སྤུངས་རོགས་གནང་། ཐུགས་རྗེ་ཆེ། ད་ངས་གཞན་དག་ཁས་ལེན་མ་སོང་། དྲན་པ་བརྗེད་ཟིན་ཨོ། རྣམ་པ་ཚོར་འདི་ཅིག་སྟོན་ཡིན་ཏེ། འདི་ཁ་སང་ང་ངོ་དེབ་སྦུག་ནས་རག་སོང་། ངོ་དེབ་སྦུག་ལ་རང་བཙན་དོན་གྲུབ་ཟེར་གྱི་འདུག་འདི་ག་རེ་ཟེར་ན། བོད་ནང་ལོགས་ལ་ད་ལྟ་རྒྱ་ནག་གཞུང་གིས་བོད་ས་ཁུལ་འདི་དུམ་བུ་ལྔ་ཙམ་བཏང་བཞག་འདུག་བ། འཛིན་སྐྱོང་འདི་བོད་རང་སྐྱོང་ལྗོངས་ཟེར་ཡ་ད། ཨ་ནི་ཅིང་ཧའི་ཁུལ་ཟེར་ཡ་ད། སི་ཁྲོན་ཁུལ་ཟེར་ཡ་ད་པྲོ་ཝིན་སི། ད་ནི་གན་སུ། ཡུན་ནན། ཨ་ནི་ག་རེ་ལྷག་སོང་གོ། ཀན་སུའུ་ཡུན་ནན་ཨོ་དེ་འདྲས། ཅིང་ཧའེ། ཅིང་ཧའེ། སི་ཁྲོན། ཀན་སུའུ། ཡུན་ནན། ཨ་ནི་བོད་རང་སྐྱོང་ལྗོངས། ཨོ་འཛིན་སྐྱོང་དེ་འདྲས་ལྔ་ལ་བགོ་བཤའ་བརྒྱབ་བྱས། ད་འདི་ནང་ལོགས་ག་རེ་འདུག་ལབ་ན་རེད་བ། ས་ཆ་དེ་ཚོ་ཁུལ་ཅིག་ཡོད་ར། པྲོ་ཝིན་སི་ཆེན་པོ་དེ་ཚོ། ཁུལ་ཆེན་པོ་དེ་ཚོའི་ནང་ལོགས་ལ་བོད་པའི་གི་ད་གྲོང་ཁྱེར། གྲོང་ཁྱེར་མ་རེད། གྲོང་སྡེ། ཨ་ནི་ཡུལ་ཤོག་དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་འདི་མགོ་ལོག་ཁུལ་ཡོད་རེད་བ། མགོ་ལོག་ཁུལ་ལ། འདི་མགོ་ལོག་རྫོང་བྱས། ད་འདི་མགོ་ལོག་ཁུལ་གྱི་གྲོང་ཁྱེར་འདི་རྫོང་འདི་ཆགས་ཀྱི་འདུག་བ། རྫོང་བྱས། འདི་ནང་ལོགས་ལ་གྲོང་ཁྱེར། གྲོང་སྡེ་གཉིས་བྱས། ཡུལ་ཤོག་དྲུག་ད་ང་རང་ཚོ་བོད་པའི་ལབ་ན་ཝི་ལེཇ། ཝི་ལེཇ་ལབ་འདི་ཟེར། དབྱིན་ཇི་གི་ཝི་ལེཇ་དྲུག་འདི་འདྲ་ག་ཚོད་ག་ཚོད། ལུང་པ་གཅིག་ནང་ལོགས་ལ་གྲོང་གསེབ་ག་ཚོད་ག་ཚོད་ཡོད་རེད། འདི་ག་ཚང་མ་གྲངས་ཀ་འདི་ག་སྤྲད་འདུག་ད་ནང་བཞིན་གྱི་ལུང་པ་གི་ད་གྲོང་གསེབ། གྲོང་གསེབ་ལས་ཆེ་ཡ་ཅིག་ཡོད་རེད་བ། ད་རྒྱལ་ས་འདི་གི་མིང་འདི་གི་སྤྲད་ཤག་འདི་ཞེ་དྲག་ཡག་པོ་འདུག་རྣམ་པ་ཚོ། དེ་ད་ལྟ་རང་བཙན་དོན་གྲུབ་ཟེར་ཅིག་གི་ཕེ་སི་བུག་ནས་ང་འདི་རག་སོང་། ད་ནང་བཞིན་གྱི་ཁ་སང་ང་ཚོ་གོང་ལྕོག་གི་སྐད་འཕྲིན་ཚོགས་པ་ཡོད་རེད་བ། འདི་ནང་ལོགས་ལ་དེ་འདྲའི་གོང་ལྕོག་ཚོགས་གཙོ་གི་གོང་ལྕོག་བདེ་སྨོན་ཚང་རིག་འཛིན་ལགས་ཀྱིས་འདུག་བྱས་བཏང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་བཙན་བྱོལ་གྱི་ཆུ་འཐུང་ཚ་རྒྱུ། བཙན་བྱོལ་ནང་ལ་སྐྱེས་རྒྱུ་ང་འདྲ་བོ་དང་ང་དང་ང་འདྲ་བོ་ཚོ་ལ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཅེས་ཞུ་ཡ་ཡིན། བོད་ནང་ལོགས་ལ་ས་ཆ་འདི་ག་བ་ག་བ་ཡོད་མེད། ག་གི་ཁོངས་གཏོགས་ལ་སླེབས་ཀྱི་ཡོད་མེད། ཨ་ནི་འདི་ལ་གྲོང་གསེབ་ག་ཚོད་ཡོད་མེད། འདི་གས་ཀྱི་ཧ་གོ་ན་ཡག་པོ་ཞེ་དྲག་འདུག་ཨ་ནི་འདི་རང་བཙན་དོན་གྲུབ་ལགས་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཁོང་ལ་ཡང་འདི་ག་བ་ནས་རག་ཡིན་ན་ཧ་གོ་མ་སོང་། ཨ་ནི་ཐུགས་རྗེ་ཆེ། སུའི་རྩ་ནས་རག་ཡིན་ན་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་འདྲ་ཡིན། དེ་ཙམ་གྱིས་ཡིན། རྣམ་པ་ཚོ་ཨ་ནི་thank you so much། དེ་ནས་ཡང་རྗེས་མ་གི་ཡང་དུས་ཚོད་ཅིག་ལ་བསྟུན་བྱས་ཐད་གཏོང་ཅིག་བཅར་གྱི་ཡིན། ད་ལྟའི་ཆར་དེ་འདྲས་མ་གཏོགས་ཞུ་ཡ་མེད། བཀྲ་ཤིས་བདེ་ལེགས། དོ་སྣང་ཡག་པོ་འདུག་བློ་བཟང་སྦྱིན་པ་ལགས། ལགས་སོ་ལགས་སོ། ད་ངེད་ཀྱི་བརྗོད་གཞི་ཚར་སོང་། དེབ་ལྗང་ཁུ་སྐོར་ལ་ཞུས་ཚར་ཡིན། བོད་པའི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་སྐོར་ལ་ཞུས་ཚར་ཡིན། ད་གཞས་སྙན་པོ་ཞིག་ཉན་ན། ཨ་ནི་སྨན་ཞབས་པ་སྐོར་ལ་ཞུ་ཡ་བྱུང་སོང་། དེ་ནས་མཐའ་མ་དེ་བོད་ཀྱི་ས་བཀྲའི་སྐོར་ལ་ང་རང་གི་ད་སྒེར་ལ་ས་བཀྲ་དེ་འདྲ་ཞིག་དགོས་འདུག་འདིའི་ཐོག་ལ་ཞུ་ཡ་བྱུང་སོང་། ཨ་ནི་གཞས་ཅིག་ཉན། རྣམ་པ་ཚོ་ད་དེ་རིང་འདི་འདྲ་ཡིན། ང་བསྡད་ས་དེ་གནམ་གཤིས་ཡག་པོ་ཞེ་དྲག་འདུག་ཉི་མ་ཤར་བསྡད་ཤག་ད་ཏོག་ཙམ་ཕྱི་ལོགས་ལ་ཅིག་འགྲོ་བསམ་བསྡད་ཡོད། འདི་རྣམ་པ་ཚོ་རྡ་རམ་ས་ལ་གི་ཨ་མྱེས་རྨ་ཆེན་གྱི་ཚོང་ཁང་ལ་རག་གི་འདུག་འདི་ཡག་པོ་རེད་ཞུ་ཡ་ཡིན། སྤུ་གུ་ལ་རྔན་པ་སྤྲད་ཡ། ད་བོད་ནང་ལོགས་ལ་བོད་མི་ཚོ་ད་ཧ་གོ་གི་རེད་བ། ས་ཆ་ག་བ་ག་བ་ཡོད་མེད། ང་ཚོ་རྒྱ་གར་དེ་ཡིན་ཞེ་དྲག་ཧ་གོ་གི་མ་རེད། འདི་ཚོ་ལ་འདི་ཕན་ཐོགས་པོ་ཞེ་དྲག་འདུག་ད་དེང་སང་འདི་ཨིན་ཇི་ཐོག་ལ་མ་གཏོགས་བོད་ཡིག་འདི་མི་འདུག་འོ་རེད། ཁ་སང་སྔོན་མ་ངེད་ཀྱིས་ཚར་གཅིག་སྐད་ཆ་དྲིས་ཡིན། ག་ཅི་ནས་བཟོ་གི་ཡོད་མ་རེད། འོ་རེད། ལྷ་བཟང་ཚེ་རིང་ལགས་རེད། ལྷ་བཟང་ཚེ་རིང་ལགས་མཉམ་པོ། ཕལ་ཆེར་ད་ལྟ་ཇུས་གཏོགས་རྐུབ་བཀྱག་ལ་ཞིག་འདུག་བ། དེ་ཅིག་སྐད་ཆ་བཤད་འདི་འདྲ་འདྲ་བྱུང་བསམ་སོང་། སྐད་ཆ་བཤད་དུས་ས་བཀྲ་འདི་ཡག་པོ་འདུག་ཨ་ནི་འདི་ད་ག་བ་རེད། ང་མགོ་ཚོས་མ་སོང་། སུ་མཉམ་པོ་སྐད་བཤད་རེད། ད་ང་ཊོ་རོན་ཊོ་རེད། ག་བ་རེད། ད་གང་ཅི་ངོ་དེབ་ན་རེད། གཅིག་ལ་བུ་མོ་མཉམ་པོ་སྐད་བཤད་ཡིན་ཟེར་ཡོད་གོ། འོ་རེད་རེད། ཊོ་རོན་ཊོ་ལ་ད་ལྷ་བཟང་ཚེ་རིང་ལགས་བུ་མོ་ཡིན་ན་གཅིག་འདུག་བ། འདི་མཉམ་པོ་སྐད་ཆ་བཤད་ཡིན་ས་རེད། ངོ་དེབ་བུ་ལ། འདི་འདྲས་ དཔེ་ཡག་པོ་འདུག་མེབ་དེ། འདི་འདྲའི་མང་བཀྲམ་ན་ཡག་པོ་འདུག་ཅེས་ཞུ་དུས་འདི། རོགས་པ་བྱེད་མཁན་ཞེ་དྲག་རག་གི་ཡོད་མ་རེད་ཟེར་གྱི་འདུག་དཔལ་འབྱོར་གྱི་རོགས་རམ། པར་སྐྲུན་བྱེད་ཡ་ལ་ཡོད་རེད་བ། པི་རིན་ཊི་བྱེད་ཡ་ལ། འདི་གལ་ཆེན་པོ། ས་བཀྲ་འདི་པི་རིན་ཊི་བྱེད་ཡ་ད། དཔལ་འབྱོར་གྱི་རོགས་རམ་མ་རག་ན། སེམས་པ་སྐྱོ་པོ་འདྲ་ཞིག་ཚོར་སོང་། ད་ང་རང་འདི་ཁ་སང་སྔོན་མ་མང་པོ་ཉོས་ཡིན། མི་མང་པོ་ཅིག་ལ་རྔན་པ་སྤྲད་ཡིན། ང་རང་ས་གནས་ལ་མི་མང་ལ་རྔན་པ་སྤྲད་ཡིན་འདི། ད་ལག་རྟགས་རྔན་པ་སྤྲད་ཡག་ཤོས་ཅིག་རེད་ཤག་ཁུ་བདེ་པོ། སྤྲད་བདེ་པོ། གཙོ་ཆེ་ཤོས་འདི་གནད་འགག་ཆེ་བའི་གི་ང་རང་ཚོ་བོད་ཀྱི་ས་བཀྲ། ཁྱེད་རང་གི་ཕ་ཡུལ། ཁྱེད་རང་གི་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་གི་ལུང་པའི་གི་ས་ཆ་ག་བ་ཡོད་མེད། ངའི་གི་སྤོ་བོ་རྨོ་མོ་གི་ལུང་པའི་གི་ས་ཆ་ག་བ་ལ་ཡོད་མེད། ཤར་ལྷོ་ནུབ་བྱང་ག་བ་ཡོད་མེད། ཨ་ནི་མགོ་ཚོས་གི་རེད། འདི་གཡས་གཡོན་ལ་ལུང་པ་ག་རེ་ག་རེ་འདུག་གྲོང་གསེབ་ག་རེ་ག་རེ་འདུག་འདི་ཚོ་གིས་ཧ་གོ་གི་རེད། བྱས་ཙང་རྣམ་པ་ཚོ་འདི་སོ་སོའི་ནང་ལ། མི་རེ་རེ་མི་རེ་གོ་རེ་ནང་ལ་འདི་ཡོད་ན་ཕན་ཐོགས་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་འདི་རོགས་པ་གནང་རོགས་གནང་ཞུ་ཡ་ཡིན། ད་ཧོབ་ལ་དྲན་སོང་། རྡ་རམ་ས་ལ་ཨ་མྱེས་རྨ་ཆེན་ལ་ཞལ་འདེབས་འདི་མང་བཟོ་རོགས་གྱིས། པར་སྐྲུན་མང་བྱེད་རོགས་གྱིས། དབྱིན་ཇི་དང་བོད་ཡིག་ཐོག་ལ། འདི་གི་དཔལ་འབྱོར་རོགས་པ་རྣམ་པ་ཚོ་གིས་བྱེད་དགོས་ཟེར་ནས་དང་བླངས་ཐོན་ནས་ཞལ་འདེབས་ཨ་མྱེས་རྨ་ཆེན་གྱི་ཡི་གེ་ལས་ཁུངས་ལ་བཅར་བྱས་སྤྲད་རོགས་གནང་ཞེས་ཞུ་ཡ་ཡིན། ཡང་ང་རང་ཡང་དུས་ཚོད་ཅིག་རག་དུས་སྤྲད་ཀྱི་ཡིན། ཡིན་ད་ཡིན། འདི་ནི་མང་པོ་ཉོ་ཚར་ཡིན་ཁོང་ཚོང་ཁང་ནས། ཧོ། ཚང་མ་ལོ་ད་ཚར་སོང་། དེ་མཚམས་བཞག་གི་མེད་འགྲོ་རེད་བ། ཡ་ཡ།